རེད། སྙིང་ལ་ཡ་ཨི་ཁུང་དོད་ཤག་ཟེར་གོ་རེད་པས། རེད་རེད། སྙིང་ལ་ཀླད་ཀོང་ཟེར། ང་ཅིག་ཁ་ཁ་བྱེད་དགོས་མེད་འགྲོ་བསམ་ས་འདྲའི་བསམ་བློ་མ་བཏང་། མཁྱེན་སོང་ངས། རང་འདྲའི་ལམ་སང་ཅིག་བསམ་བློ་བཏང་བྱས་སྤུ་གུའི་སྣང་བ་བྱེད་ཡག་གི་ཐོབ་ཐང་ཡང་ཡོད་མ་རེད་ད། མི་སྲིད་ལོ། བདེ་སྐྱིད་དེ་ཡོད་རེད་པ། མོ་རང་སོ་སོས་འདི་ཟེར་བ་ནམ་སང་ང་ཡ་ལ་ཁྱེད་རང་ང་དང་དེ་གཉིས་མ་དོན་ནི་ཁ་ཁ་བྱས་ནི་ད་རེད། ཁྱེད་རང་ཤ་ཡི་ཅ་ཚལ་ཚ་བས་ས་འདི་སྲིད་ཀྱི་ལ་ང་པས། ད་ལྟ་དེ་བུ་མོས་གསུངས་པ་དེ་ངས་གོ་ནས་ཞུ་བུ་དོ་ཉན་མེད། ཁྱེད་རང་བཀའ་མོལ་དེ་ཡག་པོ་ཞེ་དྲག་གསུངས་སོང་། དངོས་གནས་རེད། ད་ཅིག་ལོ་ངེས་ཅན་ཅིག་སླེབས་ཚར་དུས་ཙ་ནས་ཁོ་རང་ཕར་ཚུར་གྱི་ཨ་མ་སྔོན་ལ་ཚུར་ཡོང་། ཨ་མའི་སློབ་གསོ་རྒྱབ་ཐུབ་པ་བྱེད། ཕར་ཅོ་ལགས་སྔོན་ལ་ཕྱིན། ཅོ་ལགས་སྔོན་ལ་སློབ་གསོ་རྒྱབ་ཐུབ་པ་བྱེད། ཨ་མའི་མདུན་ལ་ཅོ་ལགས་ཀྱི་དགེ་མཚན་དེ་གས་ལབ། ཅོ་ལགས་ཀྱི་མདུན་ལ་ཨ་མའི་དགེ་མཚན་དེ་གས་ལབ་བྱས། ད་གཙོ་བོ་དེ་ཁོ་རང་བར་དེ་ལ་ཟམ་པའི་ཚུལ་དུ་རེད་བ། མ་རེད་ཀྱི་ལ་ཉན་དུ་བ། སང་ན་ལས་ཨ་གྲོས་ཀྱི་ལ་སང་ན་ལས་ཨ་ཕྱིན་སང་ཨ་ནི་དགོང་དག་ཕྱི་པོ་ལས་བསམ་པའི་དོག་པོ་ཅིག་གཏོང་བ་ང་ཡ་ལ་ཁྱེར་ཆུ་ལོག་ལ་འདི་འདྲ་མི་འདྲ་ཡོད་རེད་ཟེར་དོག་པོ་བསམ་འདྲ་ཅིག་གཏོང་བ་ཀྱི་ལ། དེ་ནས་ཐོན་རྗེས་ཨ་ནི་ཁ་སང་གཉེན་མ་རྒྱ་ནག་ལོག་རྗེས་ཨ་ནི་ཁ་སང་སུ་ཡོད་པ་ན་ཡ་ལི་འགྲོ་ཡིན་གྱི་ལ་སླེབས་རྗེས་ད་འདི་ལས་ཀ་དེ་ཕྱིན་རྗེས་ཟླ་བ་གཅིག་ཡས་ཡོག་ཅེས་གྲུབ་མི་འདུག་གི་ལ། ལགས་སེ། ང་ཚོ་ཐད་གཏོང་ནང་ལ་ཡང་མི་4000་ཙམ་འདུག་ཨ། ཁྱེད་རང་ཚོ་ཅིག་གསན་ན་ང་ཚོ་དང་པོ་དེ། ལོ་16་ཙམ་འདུག་ཨ་ནི་སློབ་གྲྭ་མ་ཕྱིན་པ་ད་ང་ཚོ་བརྩེ་དུང་ཟེར་བ་རེད་པ། དེ་ག་ནས་ཡང་དེ་འདྲ་ཅིག་ཤོར་དུས་ཙམ་པ། མང་ཆེ་བ་ཅིག་ལ་ཡང་མཇུག་འབྲས་ག་རེ་ཡོང་བསྡད་ཀྱི་འདུག་དེ་ཅིག་གཟིགས་ན། ག་རེ་ཟེར་ན་ངས་དུས་རྒྱུན་ལོ་ཆུང་ཆུང་ཚང་མ་ལོར་ཡ་ཅིག་དགའ་རོགས་སྒྲིག་ཡ་ཆང་ས་རྒྱབ་ཡ་གི་དངངས་སྐྲག་མ་བྱེད་ཟེར་ཡ་རྒྱུ་མཚན་འོ་ད་རེད། ང་ཚོ་ཚང་མ་ལོ་20་ནས་ཡོང་མགྱོགས་རྐྱང་རྐྱང་རེད། ཨ་ནི་ཅིག་ལོ་20་ནས་30་བར་གྱི་དུས་ཚོད་ནང་ལ་ཡང་འགྱུར་ལྡོག་འགྲོ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཡོད་རེད། བྱས་ཙང་འགྱུར་ལྡོག་ཆེན་པོ་འགྲོ་གི་འདུག་བ། བྱས་ཙང་ཅིག་ག་རེ་ཟེར་རེད། ཕར་ཚུར་མཐུན་མ་མཐུན་པ་དེ་གཅིག་བྱས། དེ་ནས་གཉིས་པ་དེ་གང་རེད་ཡོད་དེ་ཟེར་ན་རང་ལས་དག་རེད། ཅིག་སྔོན་མ་ནས་ལས་ཀ་བྱས་བྱས་ད་ལྟ་བར་དུ་ལོ་ཕལ་ཆེར་བརྒྱད་དགུ་ཅིག་ཕྱིན་ཡོད་རེད། རེད་པས། ལོ་8་9་འདིའི་ནང་ལ་ཡང་རང་གི་ལས་ཀ་ད་ང་ཚོ་ལས་ཀ་ཟེར་བ་ད་བྱ་གཞག་ཟེར་ནས་འདྲ་རང་གི་དེ་ལས་རང་ལ་ཡར་རྒྱས་ཟེར་མཁན་འགྲོ་ཡ་མི་འདུག་པ། རང་ག་བ་མགོ་འཁོར་ཕྱིན་རེད། སྤུ་གུ་སྐྱེ་ཡ་ད་ཅིག་མོ་རང་ད་ཕར་ཚུར་ཅིག་འདི་བྱས་དེ་གང་མགོ་འཁོར་ཆེ། ལས་ཀའི་བྱ་གཞག་གང་ལ་ཆ་བཞག་ནས་ལས་ད་ལྟ་ལས་འདི་འདྲ་ཅིག་བསྡད་བསྡད་འདུག་པ། བྱས་ཙང་ངས་དུས་རྒྱུན་ང་ཚོ་ཐད་གཏོང་ནང་ལ་ཡ་ལོ་ཆུང་ཆུང་ད་ལྟ་20་ནང་དེ་ཚོ་ཅིག་ལམ་སང་ཅིག་དགའ་རོགས་སྒྲིག་ཡ་དང་མོ་རང་དགའ་པོ་ཞེ་པོ་ཟེར་ཡ་དེ་ཚོ་ཡག་ཤོས་བྱུང་ན་བཞག་སོ་སོ་ཡོང་འབབ་འཚོལ། སློབ་སྦྱོང་བྱེད། བེད་སྤྱོད་བྱེད་བྱེད་སོ་སོ་གི་བྱ་གཞག་ཅིག་སྔོན་ལ་འཚོལ་འཚོལ་ཟེར་ཡ་རྒྱུ་མཚན་འོ་འདིར་ད། ལགས་སེ། ཤོམ་ད་ད་ལྟ་དེ་ད་དེ་སོ་སོ་མི་སོ་སོ་ལག་པ་གཉིས་བསྟན་བྱས་དཀའ་ལས་རྒྱབ་བསྡད་དགོས་རེད། ཨ་ཁོ་མ་འགྲིག་པ་ད་དེ་ཡོད་མ་རེད། ཡིན་ནའི་ལས་རང་གི་ད་ལྟའི་བྱ་གཞག་བལྟས་སོང་ནས་རེད་པས། རང་སྔོན་མ་ལོ་16་ནས་བྱས་ད་ལྟ་བར་དུ་རང་བྱ་གཞག་ལས་སོ་སོ་ཡར་རྒྱས་འགྲོ་ཡ་གང་མི་འདུག་པ། འདི་གཅིག་བྱས། གཉིས་པ་དེ་ང་ཚོ་དོན་དངོས་ཀྱི་སྤྱི་ཚོགས་དེ་ག་འདྲས་ཆགས་བསྡད་རེད་ཟེར་སོང་ན། རང་ལ་ཡ་སོ་སོའི་གི་ད་རིན་ཐང་ཟེར་ནས་འདྲ་འདི་ཏིག་ཙམ་མེད་ན། ཨ་ནི་རང་གི་འཁྲིས་ཀྱི་མི་ཡིན་ནའི་ལས་ག་ལེ་ག་ལེ་རང་ལ་ཡ་ཅིག་སྣང་བ་མ་བཏང་གཉིས་སོ་རེད། འོ་འདི་འདི་ནས་ཆགས་ཡོང་གི་རེད། ཤེས་མི་འདུག་ཁྱེད་གཉིས་གཉིས་བར་ལ་ཡ་ལོ་སྐྱེས་ཁྱད་པར་ཨོ་ཙི་འདུག་བ། ཁོ་རང་30་ནང་ལོ་རེད། རེད་ཀྱི། ག་རེ་བྱེད་དགོས་རེད། ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་ཡག་གི་རེད། ག་རེ་སྡུག་གི་རེད། ཧ་གོ་གི་རེད། ཡིན་ནའི་ཧ་གོ་བཞིན་དུ་ཅིག་ང་རའི་སྤྱོད་པ་ག་རེ་ཡིན་པ་ད་ག་སྟོན་ཡོང་དུས་ཙམ་པ། ཨ་ནི་ཅིག་ག་རེ་ཟེར་རེད། རང་གི་དེ་ལས་ད་ཕར་ཕྱོགས་ཀྱི་མིག་གི་ནང་ལ་ཡ་རང་གི་རིན་ཐང་འོ་དེ་འདྲས་བྱེད་ཡོད་རེད་ད། དེ་དོན་དངོས་རེད་ད། བྱས་ཙང་ང་ཚོ་ཐད་གཏོང་ནང་ལ་ཡ་མི་4000་ཙམ་འདུག་བ། ཚང་མ་ལོ་འདི་ནང་ལ་ཡ་ཅིག་འདི་ག་ནས་རེད་དོ། ལུང་པ་ག་ནས་རེད་དོ། འདི་ཅིག་དེ་སྙིང་རྗེ་ལུགས་དོ། ཨ་འདྲས་མ་བལྟས་བྱས་ཁོ་ཅིག་འདི་ནང་ལ་ཡ་རྐུབ་མ་བཙུགས་བྱས་བསྡད་པའི་གཞུག་དེ་ལ་ཡ། གཞན་གྱི་གནས་ཚུལ་བལྟས་བྱས་རང་ག་འདྲས་བྱེད་དགོས་འདུག་བསམ་བློ་བཏང་རོགས་གནང་། ངས་འདི་ནས་མ་བཤད་བཤད་རྒྱུ་གཅིག་པོ་མ་ཡིན་པ་དེ་ང་ཚོ་གནས་ཚུལ་དངོས་རྐྱང་རྐྱང་ཡོང་གི་ཡོད་རེད་ད། དེ་ཚོ་ང་ཚོ་མི་ལག་རྒྱབ་སྐྱོར་འདྲ་མ་རེད་ལ། བྱས་ཙང་ཚང་མས་དགོངས་པ་ཅིག་བཞེས་རོགས་གནང་། ང་ཚོ་ཕ་མ་ཡིན་ན་སྤུ་གུ་ལ་ཡ་སློབ་གསོ་ག་འདྲས་རྒྱག་དགོས་འདུག་དེ་ནི་ང་ཚོ་ལོ་20་ནང་དེ་ཚོ་ཡིན་ན་ཨོ་ཨ་ཅག་ནང་བཞིན། རེད་བ། ལོ་16་15་ཐོག་ནས་ཅིག་བརྩེ་དུང་རེ་བྱས་རྗེས་ཞེ་པོ་ཤོར་ཕྱིན་སོང་ན་ད་ལྟ་ལས་དེ་ག་འདྲས་ཆགས་བསྡད་ཀྱི་འདུག་མི་ཚང་མ་དེ་འདྲས་ཆགས་ཟེར་ད་ཡོད་མ་རེད་དེ་ལས། ཡིན་ནའི་ལས་རང་གང་ལ་མ་ཐུག་ཡག་གི་ཆེད་དུ་གཟབ་གཟབ་བྱེད་དགོས་ཡ་དེ་ཁྱེད་རང་ཚོ་འདི་ནང་ཡ་རྐུབ་བཙུགས་བྱས་བསྡད་བྱས་ཅིག་ལྟ་ཡག་གི་རྒྱུ་མཚན་འོ་འདི་རེད། བྱས་ཙང་ཚང་མས་དགོངས་པ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ད་དེ་ནས་ཁྱེད་རང་སོ་སོའི་གནས་ཚུལ་ག་ནས་ཞུས་སོང་ག་རེ་ཞུ་ཡ་ཡིན་ཟེར་སོང་ན། གཅིག་ནས་ལོ་16་ནས་བྱས་ད་ལྟ་བར་དུ་བསྡད་བསྡད་པ་རེད། ཅིག་བརྩེ་དུང་ཟེར་ནས་འདྲ་ད། ཡོད་ནའི་མེད་ནའི་ལས་ཅིག་ཕར་ཚུར་ཁྱིམ་ཚང་ནང་ལ་ཡ་གཉིས་ཆར་གྱི་ལེགས་སྐྱེས་གྲ་མ་ཕུལ་ཡོད་རེད། དེ་བས་ཀྱང་སྤུ་གུ་ཆུང་ཆུང་རེད་འདུག་བ། སྤུ་གུ་གཉིས་ཙམ་སྐྱེས་འདུག་ལམ་སང་ཅིག་ག་རེ་ཟེར་དགོས་རེད། སྐུ་ཉིད་རྦད་དེ་རྩོད་པ་རྒྱབ་གི་ད་ང་སྐྱིད་པོ་མི་འདུག་ད་ཁ་ཁ་བྱེད་ཤག་གི་ཟེར་གི་འདྲས་བསམ་བློ་བཏང་བསམ་བློ་མ་བཏང་མཁྱེན་སོང་བས། གཙོ་བོ་དེ་རང་ད་ལྟ་ཏིག་ཙམ་ལོ་ཆུང་དྲགས་སྤྱི་ཚོགས་ཀྱི་ཉམས་མྱོང་ཟེར་ནས་འདྲ་དེ་ཞེ་དྲག་མེད་ཙང་། རང་གི་ཁྱིམ་ཚང་ནང་ལ་ཡ་ཨ་མ་དང་སོ་སོ་ཁྱོ་གའི་བར་གྱི་ཅིག་འགལ་ཟླའི་ཚོར་གནས་ཚུལ་འདྲ་ཐོན་ཡོང་དུས་འདི་ལ་ཡ་སྐད་ཆ་བཤད་སྟངས་ག་འདྲས་ཟེར་རེད། འདི་ཀའོ་ཐུང་ག་འདྲས་ཟེར་རེད། འདི་ཁྲུ་ལི་རེད་བ། ཐག་གཅོད་ག་འདྲས་ཟེར་རེད། འདི་རང་གིས་ཧ་གོ་གོ་མ་རེད་ད། ལགས་སོ། བྱས་ཙང་ངས་ཁྱེད་རང་ཅིག་ཞུ་དགོས་ཨ། སྟབས་བདེ་བོ་ཞེ་པོ་རེད། བསམ་བློ་སྟབས་བདེ་ཙམ་བཏང་ན་མཁྱེན་སོང་ངས། ལགས་སོ་ལོ། ཁྱེད་རང་དང་ཁྱེད་རང་གི་ཨ་མ་ལགས་གཅིག་པོ་ཡིན་དུས་ཙམ་པ་ཁྱེད་རང་གིས་ཁོ་རང་ལ་ག་འདྲས་བཤད་དགོས་རེད། འགྲེལ་བཤད་རྒྱབ། རང་གི་ཁྱོ་ག་ལ་ཁུང་རེད་པ། མོ་རང་གཤིས་ཀ་ག་འདྲས་རེད། མོ་རང་ཨ་འདྲས་འདྲས་བྱས་ན་ཡོང་གི་མ་རེད། རླུང་ལངས་འགྲོ་གི་རེད། ཨ་མ་རང་གིས་ཏིས་བསྟུན་མཁས་བྱེད་ཨ། རང་གི་ཁྱོ་ག་མཉམ་པོ་རང་དེ་ཉལ་བསྡད་དུས་ཙམ་པ། ཟ་རྒྱུ་འཐུང་རྒྱུ་སྐོར་རྐྱང་རྐྱང་བཤད་བྱས་མ་བསྡད་པ་བྱས། ཨ་མའི་གི་འདི་འདུག་འདུག་རེད། རང་གི་དུས་རྒྱུན་ཏིག་ཏིག་འདི་བྱེད་ད། ག་ལེ་ག་ལེ་ཕར་ཚུར་ཀའུ་ཐུང་མཁྱེན་སོང་ངས། ད་འདི་རྒན་ལགས་ང་དེ་སྐྱིད་པོ་མི་འདུག་ད་ཕ་གིར་སྤོས་འགྲོ་གི། ཕ་གིར་སྐྱིད་པོ་མི་འདུག་ད་ང་དེ་ནས་ཡང་ལས་ཁུངས་བྱེད་གི། ག་ས་ག་ལ་སྤོས་བྱས་འགྲོ་ཡ་དེ་མ་རེད་ད། ད་ང་ཚོ་ཁྱིམ་ཚང་འདི་ནང་ལ་ཡ་ཅིག་ཕར་ཚུར་རྩ་དོན་སྒང་གནས་ཚུལ་ཡོད་བསྡད་པ་ད་དེ་འདྲ་ཤུགས་ཆེན་པོ་ཡིན་ན་ནི། མི་ཚང་མ་ལོ་ངས་དུས་རྒྱུན་བཤད་ནང་བཞིན་ཚང་མ་ཕ་མས་གསོས་བཞག་རྒྱུ་སྤུ་གུ་རེད། གཅིག་གིས་གཅིག་དེ་འདྲས་བྱ་གི་དབང་ཆ་ཡོད་མ་རེད། ད་ཡིན་ནའི་ལས་ཁྱེད་ཚོའི་ད་ལྟའི་གནས་ཚུལ་ནང་བཞིན་གྱི་དེ་འདྲས་ཆེན་པོ་གང་ཡང་མེད་དུས་ཙམ་པ་ལམ་སང་ང་ཅིག་ཁ་ཁ་བྱེད་དགོས་མ་འགྲོ་བསམ་བསམ་འདྲས་བསམ་བློ་མ་བཏང་མཁྱེན་སོང་ངས། རང་འདྲས་ལམ་སང་ཅིག་བསམ་བློ་བཏང་བྱས་སྤུ་གུའི་སྣང་བ་བྱེད་ཡག་གི་ཐོབ་ཐང་ཡང་ཡོད་མ་རེད་ད། དེ་སྐྱིད་དེ་ཡོད་རེད་པ། མོ་རང་སོ་སོས་འདི་ཟེར་བ་ལམ་སང་ང་ཡ་ལ་ཁྱེད་རང་ང་དང་དེ་གཉིས་མ་སྡོད་ནི་ཁ་ཁ་བྱས་ནི་ད་རེད། ཁྱེད་རང་ཤ་ཡི་ཅ་ཚལ་ཚ་བའི་ས་འདི་སི་ཀི་ལམ་པས། བྱས་ཙང་ང་ཚོ་བཟའ་ཚང་བར་ལ་ཡ་མཚམས་རེ་ཅིག་རྩོད་པ་ཐུག་བསྡད་པ་དང་ཁ་རྩོད་ཐུག་དུས་ཙམ་པ་མཚམས་རེ་ང་མང་པོ་ཅིག་ལ་དེ་འདྲ་ཡོང་གི་རེད་ད། ལགས་སོ་ལོ་ཀི་ལོ། ད་ལྟ་རང་ཁ་ཁ་བྱས་བཞག་མི་འགྲོ་བསམ་བསམ་འདྲ་མང་པོ་ཡོང་གི་རེད། ལགས་སོ་ལོ། ཡིན་ནའི་ནི་སེམས་གཏིང་ནས་ད་ལྟ་བར་དུ་ཁྱེད་གཉིས་འཁྱོལ་ཡག་རྒྱུ་མཚན་ག་རེ་ཡང་འདི་ལས་འདི་ལས་རྒྱུ་མཚན་འབྱོར་བ་རེད་པས། བྱས་མ་གཏོགས་ཁོ་རང་རྒྱུ་ཞེ་པོ་ཡོད་པ་བྱས་རང་རྒྱུ་ཞེ་པོ་ཡོད་པ་བྱས་བྱས་སྦྱར་བསྡད་རྒྱུ་གང་མ་རེད་འདུག་བ། རེད་པས། བྱས་ཙང་ཡང་ལོ་སྟོབས་ན་འདི་ག་ཅིག་མཉམ་པོ་བསྡད་ཐུབ་དུས་ཡང་འདི་ལས་ཡ་རྒྱུ་མཚན་ཅི་ཡོད་རེད། བྱས་ཙང་གཙོ་བོ་དེ་རང་གི་ཁྱིམ་ཚང་སོ་སོའི་ཁྱིམ་ཚང་ནང་ལ་གནས་ཚུལ་དེ་ཚོ་ཐུག་ཡོང་པའི་སྐབས་ལ་ཡ། ཕར་ཚུར་ཨ་མ་ཡིན་ནའི་འདྲ་སོ་སོ་ཁྱོ་ག་ཡིན་ནའི་འདི་ཚོ་ལ་ཀའུ་ཐུང་བྱེད་ཤེས་པ་ན། ལགས་སོ། མང་ཙམ་བཤད་མཁྱེན་སོང་ངས། ལགས་སོ་ཀི་ལོ་ལགས་སོ། ཨོ་ཡ། ཐུགས་རྗེ་གནང་། ཤོ། ལོ་ཐུགས་རྗེ་གནང་ཞུ་བ་ཡིན། ཤེས་བཞིན་སོང་ཙང་པ་མ། བཀའ་དྲིན་ཆེ་ཞུ་བ་ཡིན། ཁྱེད་ལ་བཀྲ་ཤིས་བདེ་ལེགས། ཨོ་བུ་ནང་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་མཁྱེན་ཁྱེད་རང་གིས་ཡང་སྔར་རྒྱུན་ཞིག་ཁྱུག་ཙམ་འདི་ཕྱི་རོལ་ལ་མི་ཡོང་ཨ་ཡིན་སྐུ་མཁྱེན། ལགས་སེ་བུ་ང་ད་ལྟ་བསྡད་ཡོད། སུད་སི་གི་རྒྱལ་ས་ད་ལྟ་པོ་ཨ་ཉི་ཟེར་དེ་སླེབས་བསྡད་ཡོད་ལ། ད་ལྟ་འདི་ནས་ཡུལ་སྐོར་ཕྱིན་ད་ནི་མར་ཡོང་ད་ནི་ལམ་ཁ་གང་བུ་རང་ད་ནི་ཐད་གཏོང་བྱེད་དང་ངས་ཐད་གཏོང་ཁང་ན་ཡང་འཛུལ་རྒྱུན་རིང་པོ་ཅིག་ཁྱེད་རང་ཐད་གཏོང་མཇལ་མ་བྱུང་ཨ། ཅིག་མཇལ་འདོད་ཞིག་ལངས་བྱུང་ལ། ལགས་སོ་ཡག་བྱུང་གི་ལ་ཡག་བྱུང་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ལྟ་དེ་བུ་མོས་གསུངས་པ་དེ་ངས་གོ་ནས་ཞུ་བ་དང་ཉན་མི་ཁྱེད་རང་བཀའ་མོལ་དེ་ཡག་པོ་ཞེ་དྲག་གསུངས་སོང་དངོས་གནས་རེད། ད་ཅིག་ལོ་ངེས་ཅན་ཅིག་སླེབས་ཚར་དུས་ཙམ་ནས་ཁོ་རང་ཕར་ཚུར་གྱི་ཨ་མ་སྔོན་ལ་ཚུར་ཡོང་ཨ་མའི་སློབ་གསོ་རྒྱབ་ཐུབ་པ་བྱས། ཕར་ཅོ་ལགས་སྔོན་ལ་ཕྱིན་ཅོ་ལགས་སྔོན་ལ་སློབ་གསོ་རྒྱབ་ཐུབ་པ་བྱས། ཨ་མའི་མདུན་ལ་ཅོ་ལགས་ཀྱི་དགེ་མཚན་དེ་གས་ལབ། ཅོ་ལགས་ཀྱི་མདུན་ལ་ཨ་མའི་དགེ་མཚན་དེ་གས་ལབ་བྱས། ད་གཙོ་བོ་དེ་ཁོ་རང་བར་དེ་ལ་ཟམ་པའི་ཚུལ་དུ་རེད་བ། དེ་གལ་ཆེན་པོ་ཞེ་པོ་རེད། དངོས་གནས་ཁྱེད་རང་གསུངས་པ་ད་ག་ད་ད་ནི་རྒྱ་སྐད་རྒྱབ་ན་ཀའུ་ཐུང་ཟེར་ད་བོད་སྐད་རྒྱབ་བྱས་ན་ཁོ་འདི་བར་གྱི་འབྲེལ་བ་ཚུལ་བཏགས་ཡག་དེ། རེད། ཨ་ནི་འདི་པ་ལ་ཡ་ཁོ་རང་ཁྱེད་རང་གསུངས་པ་ད་ག་རེད། ཁྱེད་རང་ཚོ་ཨ་མ་ལགས་ཁྲིད་ལས་འོ་ཙེ་ཨ་མ་ད་ང་དཀའ་ལས་ཁག་པོ་ཞིག་འདུག་གཅིག་ནས་མདུན་ནས་བྱས་ན་ངའི་ཨ་མ་རེད། གཅིག་བྱས་ན་ངའི་ཁྱོ་ག་རེད་བསམ་དཀྱིལ་དེ་སྤུ་གུ་གཉིས་ཡོད་རེད་ཟེར་བ་འདུག་སེ་ལབ་པ་ཡིན་ན་ཨ་ཁོ་དོན་དག་ཁ་ཤས་ཤིག་མ་ཆོད་པ་གང་ཡང་ཡོད་མ་རེད་བ་ལ། ལོ་ལོ་རེད། འོ་དེ་ང་རའི་བསམ་ཚུལ་ཅིག་ཡིན་ལ་ལོ། ལགས་སོ་གི་ལ། ཨ་ནི་ཁྱེད་རང་གིས་སྐུ་མཁྱེན་ད་ལྟ་ང་དེ་ནས་ཡང་ཁ་ཤས་ཅིག་ཁོང་ཚོ་འདི་བྱེད་ཀྱི་ཡོད། ཕལ་ཆེར་ཁོང་རྣམ་ཚོ་སྐད་ཆ་དྲི་ཡ་ཡོད་ཀྱི་རེད། ཨ་ནི་ཁྱེད་རང་གིས་སྐུ་མཁྱེན་བདེ་ཐང་སྐོར་ཏིག་ཙམ་འདི་བྱེད་རོགས་བྱེད། ལགས་སེ་ལགས་སེ་ལོ། ང་ར་ད་ཤེས་ཤེས་ཚོད་དཔག་ཚོད་ཡིན་དེ་ཡིན་ལ་ཡིན་དེ་ཡིན། ང་ར་དགའ་ཚོར་དགའ་ཚོར་གི་ལ། ལོ་ལོ། བཟོ་དེ་ཕ་མ་འོ་མ་འབྲི་བོ་ཅན་བཟོ་དེ་ཕ་མ་ང་ཚོ་ཐད་གཏོང་ནང་གི་ནང་མི་ཚང་མ་ལོག་གི་ལམ་སང་ཐད་གཏོང་བརྒྱུད་སྐུར་ཅིག་གནང་རོགས་གནང་། ཐད་གཏོང་ལམ་སང་བརྒྱུད་སྐུར་བྱེད་རོགས་བྱེད། ཁྱེད་རང་ཚོ་རྡོ་ལ་སྤུན་ཀྱག་ཡིན་ནའི་འདྲ་ག་རེ་ནས། ད་ད་ལྟ་ང་ཚོ་རྒན་ཆོས་སྐྱིད་ཅིག་ཁྱེད་རང་ཚོ་མང་ཆེ་གིས་ངོ་ཤེས་ཀྱི་རེད། ད་རྒན་ལགས་ལ་ཡ་ཁྱེད་རང་ཚོ་ང་ཚོ་ན་ཚའི་སྐོར་ཅིག་དྲི་ཡ་ཡོད་པ་ཡིན་ན་ཨ་ནི་རྒན་ལགས་དེ་ཡ་སྐད་ཆ་དྲིས་ན་འགྲིག་གི་རེད། མཁྱེན་སོང་ངས། ད་ལྟ་ཁྱུག་ཙི་ཅིག་ད་ད་ལྟ་ཁྱུག་ཙི་ཅིག་བརྩེ་དུང་སྐོར་མ་རེད་ད། ན་ཚའི་སྐོར་ཁྱེད་རང་ཚོ་བདེ་ཐང་སྐོར་རྒན་ལགས་ལ་སྐད་ཆ་དྲི་ཡ་ཡོད་ན་མགྱོགས་པོ་ཨང་ཀི་5་པ་རྒྱབ་རོགས་གྱིས། དེ་ནས་ང་རྒན་ལགས་ཆམ་པ་བརྒྱབ་ཤག་ཟེར་འདྲ་མ་ཡོང་རོགས་གྱིས། ཨོ་ན་ཚ་ཆེ་ཡ་དེ་འདྲ་ཡོད་ན་དྲི་རོགས་གནང་། ན་ཚ་ཆེ་ཡ་དེ་འདྲ་དྲི་རོགས་གནང་། ན་ཚ་ཆེ་ཡ་དེ་འདྲ་དྲི་རོགས་གནང་། ང་ཅིག་ག་རེ་ཆམ་པ་བརྒྱབ་ཤག་འདྲ་ཁྱོན་ནས་མ་ཡོང་རོགས་གྱིས། ཨོ་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་རོགས་གནང་། རྒན་ལགས་ཁོ་རང་དེ་འདྲ་ཕོག་ལ་རྦད་དེ་བྲེལ་བ་ཞེ་པོ་ཡོད་རེད་དེ། ན་ཚ་ཆེ་ཡ་དེ་འདྲ་དྲི་ཡ་ཡོད་ན་རྒན་ལགས་རྩ་ལ་ཡོང་རོགས་གནང་། ཐུགས་རྗེ་གནང་། ང་ཚོ་དེ་ནས་མར་འགོ་ཚུགས་བྱས་དེ་བྱེད་ཀྱི་ཡིན་ད། འདི་ཤོད་ཤོད་ཨ། ཨོ་ལེ་བུ་མོ་སྐུ་ཁམས་བཟང་། ཁམས་བཟང་རྒན་ལགས། ཁྱེད་རང་ན་ཚའི་སྐོར་སྐད་ཆ་དྲི་ཡ་ཡོད་པས་ལགས། ལགས་ཡོད། ན་ཚ་ཆེན་པོ་འདྲ་རེད་པས་ལགས། ཆེན་པོ་མིན་པས་རྒན་ལགས། ད་ཆེན་པོ་མིན་པས་ཟེར་གང་གང་པས་ཟེར་གང་། ད་ཅི་སོག་པོ་དང་སོང་བ་ཀོ་ད་ཤུགས་ཀྱིས་སོ་ལོ་བའི་ཞི་བོ་སེང་སྨན་དྲན་ས་ད་ལོ་ཅི་ཏོ་སོང་བ་གང་། ལོ་ལོ་ཁྱེད་རང་ལོ་སོང་ན་ད་རྒན་ལགས་ལ་ཁ་ཐུག་དྲི་རོགས་གནང་། རྒན་ལགས། ཨོ་བུ་མོ་གསུངས་དང་། འོང་གསུངས་དང་གསུངས་དང་བུ་མོ། ཁ་སང་གཞིས་ཀ་རྩེ་མར་བརྟག་དཔྱད་བྱས་པའི་གཟུགས་པོ་ཁ་གང་སོང་བ་བའི་ཞི་བ་ཟེར་དུ་ཅིག་ཡོད་ཟེར། ད་གཟུགས་པོའི་ཤུགས་ཀྱིས་ཟེར་བ་ཁྲག་དཀར་པོ་ཅིག་ཡོད་ཟེར། ཁོ་གཞན་དྲགས་ནས་ཟ་བའི་ད་ནི་ལ་གང་ཡིན་ཅི་དོ་ཡོད། ད་ཨིན་འདྲས་རེད་བུ་མོ། ང་དང་པོ་དེར་བུ་མོ་རང་ཟེར་ཞོར་ང་ཨིམ་ཆི་མ་རེད། ཨོ་མཁས་པ་ཅན་མ་རེད། ཤེས་ཡོན་ཅན་མཁས་མ་རེད། ང་ནད་པ་རང་རེད། ད་ང་ར་ན་ཚ་ལ་ཡ་འཐབ་རྩོད་བྱས་བྱས་ད་ལོ་དུ་བ་ལ་30 40་ཙམ་གྱི་འགྲོ་གི། འོ་དེ་གི་ད་ཉམས་མྱོང་དེ་གའི་ལྷན་རྒྱས་ལ་ཡ་ད་འདུག་སེ་བྱས་བརྡ་སྤྲོད་ར་བ་བྱེད་ཀྱི་ཡོད། དེའི་ནང་ལ་ད་ང་ར་གི་ནམ་རྒྱུན་ཞུ་ཡ་དེ་ལ་ཡ་སྔོན་འགོག་ཟེར་ད་ཨང་དང་པོ་ལ་བཞག་རོགས་གྱིས། ད་ཁྱེད་རང་མ་ཚད་པའི་ད་ལྟ་ཐད་གཏོང་ཁང་ནང་ལ་ཡ་ད་མི་མང་པོ་ཡོད་རྒྱུ་རེད་བ། བྱས་ཙང་ང་རང་ཚོ་སྨན་པ་བཟང་ཤོས་དེ་ག་རེ་ཟེར་ན་མ་ན་བའི་གི་ན་ཚ་དེ་བཅོས་ཀྱི་རེད། དེ་ནས་སྨན་པ་འབྲིང་དེ་ག་རེ་ཟེར་ན་ན་ཚ་ཆུང་ཆུང་དེ་བཅོས་ཀྱི་རེད། ད་ཨེམ་ཆི་སྐྱོ་ཤོས་དེ་གི་ན་ཚ་ཚབས་ལྗིད་པོ་སླེབས་དུས་ཙང་ནས་གཞི་ནས་བཅོས་ཀྱི་རེད། ད་ང་རང་ཚོ་ད་ལྟ་བོད་རིགས་དེ་ལ་ཡ་ངས་དེ་སྔོན་ལ་ཞུས་པའི་ད་ན་ཚ་གཅིག་མེད་པའི་དུས་ལ་ཡ་བདེ་ཐང་ལ་ཡ་ད་སོ་སོ་ད་གཅིག་ན་ཚ་ཟེར་ཐག་རིང་པོ་ཞེ་པོ་ཡིན་པའི་བཟོ་འདྲ་བྱས། ཨ་ནི་སྣང་མེད་རོབ་བྱས། དེ་ནས་ན་ཚ་ཨོ་ཙི་གཅིག་འབྲིང་ཙི་སླེབས་སོང་ན་དེ་ལ་སྡུག་རུས་བརྒྱབ། ཐ་མ་གཅིག་ཨ་ཆད་འུ་ཐུག་དུས་ཙ་ན་ཨ་ནི་གཞི་ནས་སྨན་ཁང་བཅོས་དོ་དེ་མ་གནང་ན་ཞུ་ཡ་ཡིན་ལ། ད་བུ་མོ་རང་ད་ལྟ་གསུངས་པ་དེ་འདི་རེད། ཨོ་ད་འདི་ཁྲག་གི་ནང་ལོགས་གྲུབ་ཆ་དཀར་པོ་དེ་དམར་པོ་ཆགས་ཤག་ཟེར། ད་གཙོ་བོ་དེ་ཁྱེད་རང་གི་འཚོ་བཅུད་དང་ནམ་རྒྱུན་གྱི་འཚོ་བ་གོམས་གཤིས་བྱས། ཨ་ནི་ཁོག་པའི་ནང་ལོགས་ཀྱི་གཉན་ཁ་དང་དེ་ཚོ་ལ་འབྲེལ་བ་ཡོད་རེད། དེ་གཉན་དང་ཤོས་དེ་ལ་ཡ་ཁྱེད་རང་ལ་ཡ་ལུགས་མཐུན་པའི་འཐུས་སྒོ་ཚང་བའི་གི་སྨན་ཁང་གཅིག་ལ་ཕྱིན། ཨ་ནི་ཁོ་ལག་རྩལ་ཡིད་ཆེས་བྱེད་ཆོག་པའི་གི་སྨན་པ་གཅིག་ལ་ཕྱིན། རྩ་ལ་ཕྱིན། ཞིབ་ཕྲའི་གི་ཁོང་ལ་ཡ་བཀའ་འདྲི་ཞུས། དེའི་སྒང་ལ་ད་ཁྱེད་རང་ག་རེ་ཟེར་ན་སྨན་པས་ལབ་བཞག་པའི་གི་ལས་ཀ་དེ་གས་དང་སྨན་བཅོས་དེ་བཀའ་གསུང་ཅི་སྒྲུབ་བྱས་བྱས། ད་སྨན་བྱས་ན་སྨན་དུས་ཐོག་ལ་ཟས། སྦྱོང་བརྡར་དེ་གས་དུས་ཐོག་ལ་བྱས། ཨ་ནི་མ་ཟད་པའི་ཟས་སྤྱོད་འཐུང་སྤྱོད་སེམས་སྤྱོད་གང་གའི་ཐོག་ནས་ཡ་དེ་དོ་སྣང་བྱེད་དགོས་རེད། ཨོ་འདི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཁྱོན་ཡོངས་ཀྱི་ཐོག་ནས་ཆ་ར་ཟུར་བཞི་ནས་ཡར་བཀྱག་བྱས་ཕན་ཐོགས་མ་འདུག་ཁྱེད་རང་ད་ལྟ་བདེ་ཐང་གི་རྡོག་ཁྲེས་འདི་གའི་སྨན་པ་དང་སྨན་ཁང་ལ་བསྐྱལ་བཞག་ན་ཡོང་གི་མ་རེད། བུ་མོ་མཁྱེན་སོང་ངས་ལ། ལགས་ལེགས་སོ་རྒན་ལགས། ལགས་ལེགས་སོ། འོ་ད་ངས་ད་ལྟ་རྡོག་རྡོག་བཤད་ན་ཁྱེད་རང་སྨན་ཁང་ལུགས་དང་མཐུན་པའི་སྨན་ཁང་གཅིག་ལ་ཕྱིན། སྨན་པ་ཚད་གཞི་ལོན་པའི་སྨན་ཁང་གཅིག་ལ་ཕྱིན། བརྟག་དཔྱད་ཀྱི་འབྲས་བུ་དེ་ལ་བལྟས་བྱས་ཨ་ནི་སྨན་པའི་ཁ་ལ་གསན་ན། འོ་འདི་མ་གཏོགས་གཅིག་ལ་ངས་འདི་བྱེད་འདི་མ་བྱེད་ཟེར་ཞེ་པོ་འདི་ཞུ་ཤེས་མ་རེད། ང་རང་ཚོ་རྒྱུ་དང་འབྲས་བུ། ཁྱེད་རང་གི་གཟུགས་པོའི་ཡོངས་རྫོགས་ཀྱི་གྲུབ་ཆ་ག་གི་མི་ཉན་ཧ་གོ་མ་རེད་བ་ལ། ལགས་ལེགས་སོ་རྒན་ལགས། ལགས་ལེགས། འོ་ཡ་འོ་ཡ། ཡོ་ཡོ་ནོར་བུ། ཨོ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལེགས་སོ། ལགས་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ང་ཚོ་ཐད་གཏོང་ནང་གི་ནང་མི་ཚང་མ་ལོ་གཅིག་གསུང་རོགས་གནང་། གསན་རོགས་གནང་། གསུང་རོགས་ཟེར། ཁྱེད་རང་ཚོ་ན་ཚ་ཆེ་དེ་འདྲའི་སྐད་ཆ་དྲིས་ཡ་ན་ནི་དྲི་རོགས་གནང་། ཨོ་ད་ཆུང་ཆུང་དེ་འདྲ་མ་ཡོང་རོགས་གནང་། ང་ཚོ་དེ་ཁྱེད་རང་གི་དེ་དུས་ཚོད་དཀོན་པོ་ཞེ་པོ་ཡོད་རེད་ལ། འདི་ཞུ་ཤག་མགྱོགས་པོ་ཕེབས་ཡོང་རོགས་གནང་། ཁྱེད་རང་ཚོ་སྐད་ཆ་དྲིས་གནང་མཁན་ཡོད་པས་ལ། ན་ཚའི་སྐོར་སྐད་ཆ་དྲིས་ཡ་ཡོད་ན་ཁྱེད་རང་ལ་དྲི་རོགས་གནང་། ལོ་སྐུ་ཁམས་བཟང་། སྐུ་ཁམས་བཟང་རྒན་ལགས། ལགས་སོ། བཀའ་ཐུབ་རྒན་ལགས་དྲི་རོགས་གནང་། རྒན་ལགས། ད་སྤུ་གུ་ཅིག་སྐོར་ཞིག་སྤུ་གུ་འདི་འདྲ་ད་ལོ་རིམ་ལྔ་པ་ཞིག་ཡོད། དེའི་སྒོ་ནས་རྒན་ལགས་ད་གང་ཟེར་སྙིང་གི་ན་ཚ་ཟེར་དེ་འདྲ་ཞིག་ཁ་སང་ཨེམ་ཆི་བརྟག་དཔྱད་བྱས་བྱས་མ་རྒྱ་ནག་ལ་ཅིག་འགྲོ་དགོས་རེད་ཟེར་གྱི་འདུག་དེ་རྒན་ལགས་ག་འདྲ་བྱས་ན་དགའ་ཡོད་འགྲོ་ཟེར་ཏེ། ད་བདག་ཚོ་དོགས་པ་ལ་ཁ་ཤས་བྱས་ན་དེ་གསུང་དགའ་མེད་དེ། ད་དགའ་མེད་དེ་ཟེར་ནས་དེ་འདྲ་ཟེར་གྱི་འདུག་དེ་ག་འདྲ་བྱས་ན་དགའ་ཡོད་འགྲོ་ཟེར་རྒན་ལགས་བཀའ་འདྲི་ཞུ་ཡིན། ད་ཕལ་ཆེར་ཁྱེད་རང་གི་གསུང་ཡག་འདི་ཨིན་འདྲས་ཡིན་གྱི་རེད། སྤུ་གུ་ལོ་ཆུང་ཆུང་སྐྱེས་ཡོང་དུས་ནས་ཨ་མའི་གྲོད་ཁོག་ནང་ལ་ཡོད་དུས་ནས་ཕལ་ཆེར་སྙིང་གི་ན་ཚ་ཡོང་རྒྱུ་ཡིན་གྱི་རེད། ད་འདི་ངས་རྒྱ་སྐད་རྒྱབ་གི་མེད། ད་རྒྱ་སྐད་རྒྱབ་ཡིན་ན་ཡང་ཁོ་ཐ་སྙད་བྱེད་བྱེད་ངས་ད་ལྟ་བུ་ནམ་ལངས་ལགས་ཀྱིས་ཨ་ནི་ཐད་གཏོང་ལ་སྐྱོན་རྒྱབ་གི། དེ་བྱེད་དུས་ཙང་ནས་སྐྱེས་ཡོང་དུས་ནས། འོང་ད་ཨ་མའི་གྲོད་ཁོག་ནང་ཡོད་དུས་ནས་ན་ཚ་ཡོང་རྒྱུ་རེད། དེ་ཡིན་པ་ཡིན་ན་ཁོ་རང་བཅོས་ཡག་གི་དུས་ཚོད་ཡོད་རེད། ངེས་པར་དུ་སྤུ་གུའི་ཐོག་ལ་བཅོས་དགོས་རེད། དེ་ནས་ཡང་ལོ་རྒན་ཙམ་བཅོས་པ་ཡིན་པ་ཡིན་ན་ཨ་ནི་དེ་བཅོས་ཡག་གི་ཐབས་ཤེས་དེ་ལས་དུས་ཚོད་ཡོལ་འགྲོ་གི་རེད་ལབ་ན། བྱ་ཐབས་དེ་ལས་ཡོལ་འགྲོ་གི་རེད་ན། ཨ་ནི་དེ་ཁོ་རང་འབྲས་བུ་དེ་ལས་ཆུང་ཆུང་སྐབས་དུས་བྱས་པ་ནང་བཞིན་ཐོན་ཐུབ་ཀྱི་མ་རེད། དེ་སོང་ཙང་ཁྱེད་རང་ད་ལྟའི་ལས་འགན་དེ་ག་རེ་སྨན་པ་རང་གི་ཁ་ལ་ཉན་བྱས། ཨ་ནི་ད་ལྟ་སྨན་ཁང་ཆ་རྐྱེན་ཡོད་ས་ཅིག་ལ་ཡ། འོ་དེ་སྨན་ཁང་ཐེབས་ཆག་ཡིན་དེ་མིན་པ་བྱས། ལྷག་པར་དུ་ད་ངས་ཁྱེད་རང་ཚོ་ཡང་དེ་ལ་ཁ་ཤས་ལ་ཕོག་ཐུག་འགྲོ་གི་ཡོད་རེད། དགོངས་མ་ཚོམ་ཨ། ལྷག་པར་དུ་སྒེར་གཉེར་དང་དུ་བ་ལ་ལམ་ནོར་ལ་མ་ཕྱིན་པ་བྱས། གང་ལྟར་གཞུང་གི་སྨན་ཁང་ཆེ་ཤོས་ཚད་གཞི་ལོན་མགྱོགས། འོ་ད་སྙིང་གི་སྨན་ཁང་ཅིག་ལ་ཕེབས་ན་འོ་དེ་ངེས་པར་དུ་གནང་དགོས། ད་དེ་ངས་ཐག་བཅད་བྱས་སྐད་ཆ་བཤད་ཐུབ་པ། དེ་མ་བྱས་པ་ཡིན་ན་ཁྱེད་རང་གཞུག་གུ་དེ་ལས་ཚབས་ཆེ་རུ་ཆེ་རུ་བྱས་ཨ་ནི་གཞུག་གུ་འགྱོད་པ་གཞུག་གུ་སྐྱེ་གི་རེད། བརྟག་དཔྱད་སྔོན་ལ་བརྟག་དཔྱད་ཅིག་བྱས་བྱས་དེ་ཁོ་ཟེར་གི་འདུག་ད་སྔོན་ནས་ན་ཚ་དང་དེ་འདྲ་མ་སླེབས་བྱས་དེ་ད་ལོ་ནི་འདྲ་ད་ཨེམ་ཆི་ནི་འདྲ་སྐབས་སྐབས་ལ་དེ་འདྲ་ད་ཚོ་ཤང་ལ་ཡོང་གི་འདུག་དེ་ཤང་ཁོ་རང་ཡོང་བྱས་སྤུ་གུ་ཁ་ཤས་བརྟག་དཔྱད་བྱེད་དུས་སྤུ་གུ་བཞི་ལྔ་ཅིག་ལ་དེ་འདྲ་སྙིང་གི་ན་ཚ་ཟེར་དེ་འདྲ་ཅིག་འདུག་དེ་ཕར་རྒྱ་ནག་ལ་བརྟག་དཔྱད་བྱས་མ་རྒྱ་ནག་ལ་ན་ཚ་དེ་བཅོས་ལ་འགྲོ་ག་རེད་ཟེར། དེ་ཡང་དེང་སང་བདག་ཚོ་ལ་ཁ་པར་བརྒྱབ་བྱས་དེ་གཞིས་ཀ་རྩེ་ལ་ཡོད་རེད། རྒྱ་ནག་ལ་འགྲོ་ག་མ་རེད་ཟེར་ཁ་པར་ཡང་སེ་ཡང་སེ་བརྒྱབ་ཡོང་གི་འདུག་ད་ག་རེ་བྱེད་ག་ཟེར་ནས་ཡང་སེ་ཡང་སེ་བརྒྱབ་ཚོ་དེ་བདག་ཚོ་དོགས་པ་རེད་ཟེར་ནས་ད་གུག་དྲག་གི་འགྲོ་ཟེར་ནས། བཀའ་དྲིན་རང་ཞུ་ས་རང་མ་ཆོག་རེད་ལབ་ནས་མོ་ཨ་ལེ་ཅིག་གུག་དྲག་གི་འགྲོ་ཟེར་ནས་བདག་ཚོ་རང་གྲོས་བསྡུར་འདྲ་བྱེད་ག་བསྡད་ཡོད་དེ། དེ་ལ་ག་འདྲ་བྱེད་ན་དགའ་ཡོད་འགྲོ་ཟེར། ད་སྔོན་མ་ནས་ན་ཚ་དེ་འདྲ་མེད་ལེ་རེད། ལོ་སྔོན་མ་རྟག་པར་སྤུ་གུ་ལ་ད་ལོ་རེ་ལེ་དེ་གང་ཟེར་བ་རེད། ཤང་ཁག་ནས་ཡོང་བྱས་མི་ནི་ཨེམ་ཆི་དེ་འདྲ་ཡོང་བྱས། ད་ཁྱེད་རང་གིས་གསུངས་པ་དེ་ངས་མགོ་ཚོས། ཨོ་ཨེ་འདྲས་རེད་ཤག་ད་ཁྱེད་རང་ད་ལྟ་ན་ཚ་སྤུ་གུའི་ན་ཚ་རྩད་གཅོད་ཐུབ་པ་བྱས། ཁྱེད་རང་སྨན་བཅོས་བྱེད་ཡ་དེ་ཁྱེད་རང་གིས་བློ་ཐག་བཅད་པ་བྱས། ཐག་བཅད་པ་བྱས། ད་སྨན་ཁང་ག་གིས་བྱས་མ་བྱས་དེ་ཁྱེད་རང་ད་ལྟ་ལོ་20་ཁ་ཅིག་བསྡད་ཡོད་རེད་པས་ལགས། རེད་ལེ། ད་གུག་དྲག་གི་འགྲོ་ཟེར་ནས་དེ་བདག་ཚོ་ནང་མི་ཁོ་རང་ད་དེ་ཡང་ཨེ་འདྲས་ཡིན། ད་ངས་ཁྱེད་རང་ལ་ཡང་ད་ཁྱེད་རང་ད་ལྟ་ཐད་གཏོང་སྒང་ལ་ཕེབས་པ་རེད། ཕལ་ཆེར་ང་རང་ཚོ་ས་ཁུལ་གྱི་ཕ་གི་ད་ས་གནས་ད་གའི་གི་སྨན་ཁང་གི་ཤོག་གསུང་དུས་ཙ་ནས་ཁོ་རང་ལ་ཕལ་ཆེར་ཁོ་རང་ཚོ་ལ་གདེང་ཚོད་ཡོད་མདོག་ཁ་པོ་རེད། ཨ་ནི་ད་ཁྱེད་རང་གཙོ་བོ་དེ་ཁྱེད་རང་གི་དཔལ་འབྱོར་གྱི་རྨང་གཞི་བྱས། དེ་བཞིན་གྱི་ཁྱིམ་ཚང་གི་ཆ་རྐྱེན་བྱས། ནུས་ཤུགས་བྱས། ཨ་ནི་སྤུ་གུ་མོ་རང་གི་འདོད་པ་བྱས། ཁྱེད་རང་ཚོ་གི་འདོད་པ་བྱས། སྤྱི་མོས་ཀྱི་གྲོས་བསྡུར་བྱས་བྱས། ཨ་ནི་མི་སྒེར་ནང་ཁུལ་ལ་དགའ་དོ། ཡང་མིན་ན་ང་རང་ཚོ་ད་ལྟ་གཞིས་ཀ་རྩེ་གི་ཨ་ནི་ས་གནས་ཀྱི་སྨན་ཁང་ལ་དགའ་དོ། དེ་ཁྱེད་རང་ཚོ་གི་ཐག་བཅད་ན། ངས་འདི་བྱེད་འདི་མ་བྱེད་ཟེར་ལབ་ཐུབ་ཀྱི་མ་རེད། དེ་སྐར་མ་དང་སྐད་མ་སོང་མཐོ་དམན་བྱས། རྒྱ་མ་དང་སྐད་མ་སོང་ག་གི་ཡག་གི་དོ་བལྟས་བྱས། འོ་དེ་ཚད་གཞི་བཞག་ད་ཡག་ཤོས་རེད། ཨོ་ལ། ལགས་སེ་ལགས་སེ། རྒན་ལགས་ལགས་ཐུགས་རྗེ་ཆེ། རྒན་ལགས་བཀའ་དྲིན་ཆེ། ལགས་སེ། ཨོ་ཡ་ཨོ་ཡ། ད་གཙོ་བོ་དེ་སོ་སོ་གི་གནས་བབ་ལྟ་དགོས། ད་ཁྱེད་རང་གི་དཔལ་འབྱོར་རྨང་གཞི། ཁྱིམ་ཚང་གི་ཆ་རྐྱེན། ད་མི་སྒེར་ལ་ཡ་ནད་གཡོག་རྒྱུག་ག་འགྲོ་མཁན་འགྲོ་སོང་དེ་ཚོ་གང་ག་ལོག་ལ་དགོངས་པ་བཞེས། ཨ་ནི་ཅིག་ད་གཙོ་བོ་དེ་དང་པོ་དེ་ལ་ཡ་སྤུ་གུའི་བདེ་ཐང་དེ་ལ་དཔལ་འབྱོར་དེ་ངས་དང་པོ་བཞག་མ་གནང་། སྤུ་གུའི་བདེ་ཐང་དེ་ཨང་དང་པོ་བཞག་ན། དངུལ་ཟེར་དེ་མེད་པ་ཡིན་ན་བཟོ་ཡ་ཡོད་རེད། བདེ་ཐང་ཟེར་དེ་མེད་པ་ཡིན་ཤོར་ཚར་སོང་ན་དངུལ་ཁྱེར་བྱས་ཚུར་བཟོ་ཡ་ཡོད་མ་རེད། ད་མཁྱེན་སོང་ང་ལ། ད་ཁོ་ཚོ་གི་དངུལ་དང་དེ་འདྲ་འགྲོ་སོང་བཏང་དགོས་མ་རེད། དེ་ཕར་རྒྱ་ནག་ལ་ཤོག་ཟེར་ནས་འདུག་དེ་ཟེར་གི་འདུག་དེ་ཡང་ཁ་ཤས་ཀྱིས་ཟེར་ན་ད་དེ་འདྲ་དངོས་གནས་ཡིན་གྱི་མ་རེད། དེ་འདྲ་ཁྱད་མཚར་བྱུང་བ་རེད། སྤུ་གུ་སྔོན་ལ་ན་ཚ་དེ་འདྲ་མེད་དེ་ད་ལོ་ཡང་འདུག་དེ་ཤོག་ཟེར་ནས་ཁག་ཅིག་འགྲོ་གི་མེད་ཟེར་ནས་ཟེར་གི་འདུག་དེ་བདག་རང་འགྲོ་རྩིས་འདྲ་གི་བྱེད་གི་ཡོད་དེ་དེ། ཨོ་ད་ད་ག་ཐག་བཅད་ན། ད་ག་ཐག་བཅད་ན། ཨོ་ད་འགྲིག་སོང་། ཨོ། ལགས་སེ་རྒན་ལགས་ལོ། ཨོ་ཡ་ཨོ་ཡ། ཁྱེད་རང་ད་ལྟ་ཐག་བཅད། ད་ག་ཐག་བཅད་ཞིག་ད་འགྲིག་གི་རེད། ལགས་སེ་ལགས་སེ། རྒན་ལགས་བཀའ་དྲིན་ཆེ། ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ་ཨོ་ཡ། ལོ་ལོ་ལོ། བུ་རྣམས་ལ་ལོ། ལགས་སོ། ཐུགས་རྗེ་གནང་། ད་དུང་ཡོད་པས། ཁྱེད་རང་ཚོ་ད་དུང་ཡོད་པས་ལ། ཆུང་ཆུང་དེ་འདྲ་དྲི་ག་མ་ཡོང་རོགས་གནང་ཨ། ད་དུང་ཡོད་པས་ལ། སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་ལྔ་པ་རྒྱབ་རོགས་གནང་། ཨང་ཀི་ལྔ་པ་རྒྱབ་རོགས་གནང་། དེ་ཚོ་དམ་འཛིན་གནང་རོགས་གནང་། ཐུགས་རྗེ་གནང་། སྐུ་མཁྱེན། ཡག་པོ་བྱེད། Weil ich schon abgemacht. Oder? Ja. ལགས་སྐུ་ཁམས་བཟང་། ཁ་ཐུག་རྒན་ལགས་སྐད་ཆ་དྲི་རོགས་གནང་། ལགས་སྐུ་ཁམས་བཟང་ལགས། ལགས་སོ། ཁ་ཐུག་རྒན་ལགས་དྲི་རོགས་གནང་། ལོ་གསུང་རོགས་གནང་ལགས། གསུང་རོགས་གནང་ལགས། རྒན་ལགས་ང་ཚོའི་བུ་ཅིག་བས་ཐད་དུ་ལོ་ན་བྱས་ལོ་6 7་ཅིག་འགྲོ་གནང་ལགས། ཨ་ནི་དེ་ད་ག་སོ་ར་སྨན་ཁང་ག་ལ་བསྡད་ན་བཅོས་ཐབས་མེད་པའི་སུ་རེ་བྱས་བྱས་པས་མི་ཚེ་ཁ་ཕི་བྱས་པ་པི་ཤོ་རྒྱུ་དེ་འདྲ་རེད་དེ་ལ། ཨ་ནི་ཁ་ཏ་ཀ་ཨ་ནི་སྐུ་མཁྱེན་ལགས། ཨ་མ་ལགས་ཁྱེད་རང་གསན་ན། ང་ཚོ་དེ་དང་པོ་མོ་རྒྱབ་ས་མ་རེད་ལ། རྒན་ལགས་ཁོ་རང་ཡིན་ན་ད་སྔོན་མ་ནས་ཅིག་ན་ཚ་འདི་ནང་ལ་ཁོག་པའི་ནང་ན་ཚ་ཤུགས་ཆེན་པོ་འདྲ་ཕོག་བྱས་ཡིན་ནའི་ལས་སོ་སོ་ཅིག་བསམ་བློ་དང་ཨེམ་ཆི་དེ་ཚོར་བརྟེན་བྱས་དྲག་སྐྱེད་བྱུང་བསྡད་རྒྱུ་འདྲ་ཅིག་རེད། བྱས་ཙང་རྒན་ལགས་ལ་ཡང་ཉམས་མྱོང་ཡོད་ཙང་ད་ན་ཚ་ག་རེ་འདི་ག་འདྲས་ག་འདྲས་བྱས་ན་བཅོས་ན་ཡག་ག་ཡོད་རེད། དེ་གཟབ་གཟབ་ག་རེ་བྱེད་ཡག་ཡོད་རེད། འདི་སྐད་ཆ་དྲིས་སོང་བ། ད་ང་ཚོ་དེ་མོ་རྒྱབ་ས་མ་རེད་ལ། ལགས་སོ་ལགས་སོ། འོ། སྤོ་ལགས་ཀྱི་ན་ཚ་ག་རེ་ལ། ན་ཚ་སྙིང་གི་ན་ཚ་བྱས། ད་གློ་བ་གི་ན་ཚ་བྱས། དེ་འདྲའི་ན་ཚ་མང་པོ་ཅིག་གནང་ལ། ད་སྨན་ཁང་ག་ལ་བསྡད་ན་ཡང་དྲག་ལོག་ཡང་དྲག་ལོག་ད་འོ་འདྲ་རྐྱང་བྱས་བྱས་སྡོད་རྒྱུ་རེད་དེ་ལ། སྤོ་ལགས་དགུང་ལོ་ག་ཚོད་ཕེབས་ཡོད་རེད་ལ། དགུང་ལོ་56་རེད་ལ། 56་ཟེར་དུས་དགུང་ལོ་མཐོ་པོ་གས་མ་རེད་པ་ནི། མ་ལ་ད་པའི་སྤོ་ལས་འདུག་སེ་བྱས་བྱས་སྡོད་རེད་ལ། ད་ནང་ལ་ཡར་མར་ཆབ་ཆིན་བཏང་བྱས་ཡར་ལ་མར་ལོག་དུས་ལ་པའི་དབུགས་ཀྱིས་མ་འདང་བ་བྱས་དེ་འདྲ་བྱས་དེ་ལ། ད་དེ་ལ་ཡ་གཙོ་བོ་ད་སྨན་ཁང་གི་ཁྱེད་རང་ལ་ཡ་ད་བྱ་ཐབས་ར་བོ་ག་རེ་སྤེལ་གི་ཡོད་ནས་དེ་བྱས། ང་རང་ཚོ་བོད་པའི་གི་སྐྱོན་ཆེ་ཤོས་དེ་ལ་ཡ་དུ་བ་ལ་སྨན་ཁང་ག་ས་ག་ལ་ཡ་བསྟན་བསྡད་དང་འདི་མ་གནང་བ་བྱས། སྨན་ཁང་ཁོ་རེ་ཚད་གཞི་ལོན་པའི་སྨན་ཁང་གཅིག་དང་ཚད་གཞི་ལོན་པའི་སྨན་པ་གཅིག་ལ་བསྟེན། ཨ་ནི་ཤར་ལྷོ་ནུབ་བྱང་གང་ག་ལོག་ལ་རྒྱུག་མ་བསྡད་པ་བྱས། དངོས་གནས་ད་མིའི་ཁ་ལ་བལྟས་བྱས་ཡི་གེ་ཤོག་ཟེར་དུས་ཡི་གེ་ཕྱིན། མི་གེ་ཤོག་ཟེར་དུས་མི་གེ་ཕྱིན། འདི་མིན་པ་བྱས། གཞུང་གི་སྨན་ཁང་རང་ལ་བསྟེན། ཨ་ནི་བརྟག་དཔྱད་འདི་གས་བྱས། བརྟག་དཔྱད་བྱས་པའི་འབྲས་བུ་འདི་ལ་བལྟས་བྱས་སྨན་བཅོས་འདི་གས་བྱས། ད་ང་རང་ཚོ་ནང་མི་ག་རེ་བྱེད་དགོས་དང་འདི་སྤོ་ལགས་ལ་ཡ་གཅིག་ནས་བསམ་བློའི་ལས་ཀ་བྱས་བྱས་སྤོ་ལགས་ད་ཁོ་ལ་སེམས་ལ་ཡ་བདེ་སྐྱིད་སྤྲད་དགོས་རེད། ན་ཚ་ཟེར་དེ་80%ཐམ་པ་གང་ལོག་སེམས་ཁམས་ལ་འབྲེལ་བ་ཡོད་རེད། སེམས་ལ་ཡ་བདེ་སྐྱིད་སྤྲད། སེམས་ལ་ཡ་ཁྱིམ་ཚང་གི་ཚོར་སྣང་སྤྲད། དྲོ་སྐྱིད་སྤྲད། འོ་འདི་བྱས། ཨ་ནི་འདི་ནས་སྤོ་ལགས་ལ་ཡ་ད་འགུལ་སྐྱོད་རྒྱབ་ཡ་དང་ཡར་མར་གོམ་པ་རྒྱབ་ཡ་གི་སྦྱོང་བརྡར་དེ་གོམ་པ་གཉིས་གསུམ་ལས་མེད་ན་དེ་རིང་གཉིས་གསུམ་སང་ཉིན་ལྔ་དྲུག་གནངས་10 20ཙམ་འོ་འདུག་སེ་གོམ་པ་རེ་རེ་མེད་ལས་བྱས་མདུན་ལ་རེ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 ་སྤོས་དང་ཉི་མ་རེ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 ་བྱས་དྲག་རུ་དྲག་འགྲོ། ད་ཉལ་བསྡད་ན་སྡུག་འདུག་ལ། ཨ་ནི་ད་ལྟ་རྐང་པ་དང་ལག་པའི་འདི་ག་ཨ་ནི་ད་ལྟ་ང་ཚོ་འདི་ཟེར་དགོས་རེད་བ། ད་ལྟ་འདི་ཤ་ནག་ཟེར་དགོས་མ་རེད་པས། ཤ་གཅུས་འདི་གས་མེད་པ་ཆགས་སོང་ན་ལངས་འགོར་མ་ཐུབ་བྱས། གང་ལྟར་མི་ཡར་ལངས་ཐོག་དེ་ད་ལྟ་ཤ་གཅུས་འདི་གས་ཡར་ཟིན་བསྡད་དགོས་རེད་བ། དེ་ནས་མེད་པ་ཡིན་ན་རུས་ཁོག་དང་རྒྱུས་པ་མི་ཤུ་མེད་པ་བྱས་པགས་པ་མི་ཤུ་ལངས་འགོར་ཐུབ་ཀྱི་མ་རེད་བ། ང་ཚོ་ནམ་རྒྱུན་བོད་པའི་གཏམ་དཔེ་ཡོད་རེད་བ། རྒྱལ་མོ་སྟོང་པས་རང་ཚུགས་འཕེར་གྱི་མ་རེད། འོ་འདི་བྱེད་དུས་ཙམ་ནས་འཚོ་བཅུད་འདི་གས་ཡག་པོ་སྤྲད། ཨ་ནི་ཡིན་ད། འདི་ལུགས་དང་མཐུན་པའི་འདི་ཅི་ད་སེམས་ཤུགས་ཆེ་རྒྱུ་མ་རེད། ད་འདི་སྐྲན་གྱི་ན་ཚ་ནི་མ་རེད། གེ་གེ་མ་རེད། དེ་རིང་ཁ་སང་ཚན་རིག་དང་སྨན་རིག་དེ་ཚོ་གང་ལོག་ཡག་པོ། ང་སྐྲན་མང་པོ་ན་བྱས་ཡར་ལངས་བསྡད་རྒྱུ་རེད། ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱི་མདུན་ལ་ཡ་ད་ཐེངས་མ་མང་པོ་ཕྱིན་བྱས་ཨེམ་ཆི་གི་ད་ཕི་ནས་ཚུར་གང་ད་ཧབ་ཐོབ་བརྒྱབ་བྱས་ཚུར་བསྡད། ད་ལྟ་ང་ལོ་65རེད། ང་དུ་བ་ལོ་30སོ་གྲངས་དུ་བ་ལ་གྲིབ་ཁྲིད་གང་ད་གོམ་པ་རྒྱག་མ་ཐུབ་བྱས། ཨོ་ཨིན་འདྲས་བྱས་འགྱོར། ཨོ་ཨ་ཅག་ལགས་སོ་ལགས་སོ། ཐུགས་རྗེ་གནང་ལགས། ལགས་སོ་ལགས་སོ། ཐུགས་རྗེ་བཀའ་དྲིན་ཆེ། སེམས་ཤུགས་ཆག་རྒྱུ་མ་རེད། ཡིན་གཅིག་མིན་གཅིག་ནད་པ་ལ་ཡ་དོ་སྣང་སྤྲད་དགོས་དང་སེམས་ཤུགས་སྤྲད་དགོས་རེད། གཉེན་དང་ཆོས་ཕི་གེ་ལ་ཡ་ང་ཚོ་དེ་ད་ནང་པ་དེ་སྐད་མ་ཚོ་ཕུག་རྒྱག་དགོས་རེད། ཨོ་ཁ་པར་དེ་སྐད་མ་ཚོ་གློག་བསགས་དགོས་རེད། ཨོ་ང་ཚོ་སེམས་ནང་ལ་ཕི་གེ་ལ་གནོན་ཤུགས་དེ་སྤྲད་ཐུབ་བྱེད་དང་ཨ་ནི་སྤོ་ལགས་ཁོ་རང་གི་སེམས་ཀྱི་གཉིད་སོང་ན་རང་འགུལ་གྱི་ཡར་ལངས་ཡོང་གི་རེད། མཁྱེན་སོང་ང་། ཨོ་ཡ་ཨོ་ཡ། ཐུགས་རྗེ་ཐུགས་རྗེ་ལགས། ཐུགས་རྗེ་ཨོ་ཡ། ལགས་ཁ་སོ། ལགས་ཐུགས་རྗེ་ཐུགས་རྗེ། ཁྱེད་རང་སྐུ་མཁྱེན་གང་ད་དུང་གཅིག་རང་ཞིག་སྐུ་མཁྱེན། ཡོ་ཡོ་ཡོ་ཡོ། ཨོ་ང་ད་ལྟ་དེ་ཆུ་ཚོད་ད་ལྟ་འདི་རེད་ཤག་དེ་སུད་སི་གི་ཆུ་ཚོད་5དང་23། 5དང་ཕྱེད་ཀ་དེ་ནས་ཐོན་དགོས་ས་མ་ད། ལགས་ལགས་རྒན་ལགས། ལགས་སོ་སྐུ་མཁྱེན་མགྱོགས་པོ་གསུང་རོགས་གནང་། ཨོ་རྒན་ལགས་མེ་ངེད་ཀྱི་སྤུ་གུ་ལོ་གཅིག་གྲགས་རེད་དུས་རྒན་ལགས། མེ་མིག་ནང་དེར་དཀར་པོ་མཐོང་དུས་མིག་རྫི་བ་ནག་རིག་རྫི་བ་སོང་དཀར་པོ་མཐོང་དུས། ཐོ་ར་ཆི་དེ་མིག་རྩ་སྦས་དེ་ཤ་སྟེ་ཚེར་ཧྥ་ཤི་དང་མི་ངོ་ཚེར་སོང་ཡིན་ཏེ་དེ་སྐྱ་རྒྱོ་མ་སི་ད་དེ་རིང་ཁར་ཚང་འདྲ་ན་དེ་སྤུ་གུ་ཡར་ལོ་6ས་རྩེབ་འདུག་དེ་ད་སློབ་གྲྭ་སོང་བ་ཆི་དུས་འདི་རྫི་མིག་རྫི་སོ་རྒྱོ་ན་བཟང་རྫི་ཁྲི་རབ་ཡིན་གི་ལ་འདི་སྨན་ཁང་ཁ་ར་འདྲ་བསྟན་ན་དྲག་ཡོང་ན་གི་ལ། ཡོ་ཡོ་ཡོ། ངས་ཁྱེད་རང་འདུམ་བདེ་པོ་བྱེད་དགོས། ད་ཁྱེད་རང་གི་ད་ལྟའི་ཁྱེད་རང་ངོས་ནས་བྱས་ན་དཀའ་ལས་ཞེ་དྲག་སྐྱོན་ཚར་ཤག་ད་ལྟ་ང་རང་ཚོ་ནུབ་ཕྱོགས་ཀྱི་ཀྲུང་ཧྭ་ནུབ་ཕྱོགས་སྨན་ཁང་ཆེན་པོ་ཕེབས་འདུག་ཕེབས་ཚར་ནས་ཁྱེད་རང་ད་ལྟ་ནུབ་ཕྱོགས་ངོས་ལ་སྨན་ཁང་འདི་ཆེ་ཤོས་རེད། ད་ཡིན་ནའི་ང་རང་ཚོ་ཀྲུང་གོའི་མངའ་ཁོངས་ཀྱི་སྨན་ཁང་ཡག་ཤོས་དེ་མིག་གི་སྨན་ཁང་ཡག་ཤོས་དེ་ང་རང་ཚོ་རྒྱལ་ས་ལ་ཡོད་རེད། རྒྱལ་ས་ལ་ཡ། ད་དེ་སྨན་ཁང་གི་མིང་ཨ་ནི་ངས་ཞུ་གོ་བུ་ནམ་ལངས་ལགས་ལ་ཞུས་ཆོག་ད་ལྟ་མིག་ལྟ་སའི་གི་སྨན་ཁང་ཡག་ཤོས་དེ་ཨང་ཀི་དང་ཤོས་དེ་ཡག་ཤོས་ཡག་ཤོས་དེ་པེ་ཅིང་ལ་ཡོད་རེད། ཁྱེད་རང་ཆ་རྐྱེན་ཡོད། དཔལ་འབྱོར་གྱི་ཆ་རྐྱེན་བྱས་ཡང་དེ་བཞིན་གྱི་ཨ་ནི་གཅིག་ད་ཁྱིམ་ཚང་གི་ནུས་པ་བྱས་ནུས་ཤུགས་བྱས་དེ་གས་གང་ག་ཡོད་པའི་ད་མིག་ཟེར་ད་དབང་པོའི་ནང་ལ་རྩ་ཆེན་པོ་ཞེ་པོ་རེད་བ། ད་ལྟ་སྤུ་གུ་ལོ་ཆུང་ཆུང་རེད། ངེས་པར་དུ་མཐོང་མཆན་གནང་བྱས་ཕ་གིར་ཅིག་ཕེབས། ཨ་ནི་གལ་སྲིད་ཕ་ནས་གནས་སྐབས་བཟོ་ཡ་ཡོད་མ་རེད་ཟེར་གི་འདུག་ན་ཨ་ནི་ཁྱེད་རང་ཨ་ལས་གནས་སྐབས་ཀྱི་ཚོད་དེ་ལ་ཡ་བློ་ཐག་རབ་ཆོད་འགྲོ་གི་རེད་བ། བཟོ་ཡ་ཡོད་ན་ཡོད་པའི་ཡག་པོ་བྱུང་བ་བྱས། ད་གལ་སྲིད་ཕ་ནས་གནས་སྐབས་བཟོ་ཡ་ཡོད་པ་ཡིན་ནའི་ལས་ང་རའི་བསམ་བློ་བྱས་པ་ན་རྗེས་མ་ཚན་རིག་འཕེལ་རྒྱས་འགྲོ་དུས་ཙམ་ནས་བཟོ་ཡ་མེད་པའི་དུས་བཅད་ཡོད་མ་རེད། བཟོ་ཐུབ་ཀྱི་རེད། དེ་བཅོས་ཡ་མེད་པའི་ན་ཚ་གས་མ་རེད། སེམས་ཤུགས་ཆག་མ་གནང་བྱས། སྤུ་གུ་ཡ་ད་ལྟ་སྐྲག་སྣང་བཏང་མ་གནང་བྱས། འོ་ད་དེ་དབང་པོ་ཐང་ཐང་ཡོད་མ་རེད་ཟེར་ག་རེ་བྱེད་དགོས་ནས་བྱེད་བཅུག་རྒྱུ་ཡོད་མ་རེད། ད་སྐབས་འཕྲལ་གྱི་ཁོ་རང་ལ་ཡ་གཅིག་ནས་ཀུན་སྤྱོད་བསླབ་དགོས་རེད། གཉིས་ནས་སྨན་བཅོས་བྱེད་དགོས་རེད། གསུམ་ནས་བདེ་ཐང་སྤྲད་དགོས་རེད། བཞི་ནས་དྲོ་སྐྱིད་ལྡན་པ་བྱེད་དགོས་རེད། ཁོ་རང་ངོས་ནས་བྱས་ན་ད་ཁྱིམ་ཚང་དྲོ་སྐྱིད་ལྡན་པ་གཅིག་གི་ནང་ལ་ཕ་མ་བཟང་པོ་གཅིག་གི་ལུས་ལ་སྐྱེས་ཤག་ཨ་བསམ་བསམ་བྱས་ཁོ་རང་དགའ་ཚོར་སྐྱེ་ཡག་གི་དྲོ་སྣང་དེ་སྤྲད་དགོས་རེད། ད་ལོ་ད་ག་ཡིན། ད་ཡིན་པ་གས་ཞུ་ཡ་མེད་ལ། ལགས་སོ་ལགས་སོ། རྒན་ལགས་མེ་པེ་ཅིང་དེ་ར་སྨན་ཁང་ག་རེ་བཟོ་གི་དེ་རེད། སྨན་ཁང་མིང་དེ་ཁོ་ཚོས་ད་ལྟ་ཀུང་པིང་གར་རྒྱབ་ཀྱི་རེད། ཅོ་ལགས་ཁྱེད་རང་རྒྱ་ཡིག་ཤེས་ཀྱི་ཡོད་པས་ལགས། ངས་རྒྱ་ཡིག་དྲག་ཤེས་མེད་གི། ཨོ་དེ་བྲིས་ཤག་དེ་བྲིས་ཤག་དེ་གུང་རེན་ད་ཟེར་པང་ཟེར་དེ་བྲིས་ཤག་ཨོ་དེ་རེད། ཨོ་སྨན་ཁང་དེ་རེད་དེ། ཨོ་དེ་ཟིན་ནོ། ཨོ་ད་ག་རེད་ད་ག། ཡོ་ཡོ་པར་རྒྱབ་ཤོག་ཡོ་ཡོ་རྒན་དྲིན་ཆེན། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་སྨན་ཁང་དེ་རྩེ་གྲས་ད་ཀྲུང་གོའི་མངའ་ཁོངས་དེ་ལས་ཡག་གི་ཡོད་མ་རེད་མི། ཡོ་ཡོ་རྒན་བཀའ་དྲིན་ཆེ། ད་ཡག་ཆོག་བཀའ་དྲིན་ཆེ་རྒན་ཁྱེད་ཉིད། ཨོ་ཡ་ཨོ་ཡ། ཁྱེད་རང་བློ་ཐག་ཆོད་འགྲོ་གི་རེད་ཨོ། ལགས་སོ་ལགས་སོ། ཡོ་ཡོ་རྒན་དྲིན་ཆེན་ཡོ། ཨོ་ཡ་ཨོ་ད་ཆེ། ལོ་ད་དུང་གཅིག་གསུངས་ད་ལ། ལོ་ལོ་ཀྱེ་ལ་ཡག་ཆེ་ཡག་ཆེ་བཀའ་དྲིན་ཆེ་ད། ཚང་མས་སྐུ་མཁྱེན་སྤྲིན་ནང་ནས་མང་ཙམ་རྒྱབ་རོགས། ཡི་གེ་མང་ཙམ་རྒྱབ་རོགས་བྱེད། དེ་ནས་ད་དུང་ཡོད་པས་ལ། ད་དུང་ཡོད་པས་ལ། ད་དུང་ན་ཚ་ཆེ་དེ་འདྲའི་བྲིས་རོགས། དུས་ཚོད་དམ་འཛིན་གནང་རོགས་གནང་སྐུ་མཁྱེན། ད་དུང་ཡོད་པས་ལ། ཨང་ཀི་ལྔ་པ་རྒྱབ་རོགས་གནང་། ཨང་ཀི་ཡར་འཐེན་ཆོག་ལ། ན་ཚ་ཆེ་དེ་འདྲ་ཡོད་ན་ཡོང་རོགས་གནང་སྐུ་མཁྱེན། ཨ་ལོ་ཡ་ཛ་ལ། རྒན་ལགས། ཁྱེད་རང་ན་ཚའི་སྐོར་དྲིས་ཡ་རེད་པས་ལགས། རེད་རེད་ལགས། ལོ་ན་ཚ་ག་རེ་ཁ་ཐུག་གསུང་རོགས་གནང་། རྒན་ལགས་གསུང་རོགས་གནང་། ཨོ་ལགས། ང་སྙིང་དེ་སྦོ་ནས་ལོ་ད་ཕལ་ཆེར་གསུམ་བཞི་ལྔ་ཕལ་ཆེར་འགོར་སོང་། ད་དེ་འདི་ད་ག་རེ་འགྲོ་ན་ཡག་གི་རེད་ལགས། ག་རེ་གསུངས་པ་ངས་གོ་མ་སོང་། ན་ཚ་ག་རེ་རེད། ན་ཚ་སྙིང་སྦོ་སོང་། ང་སྙིང་སྦོ་འདུག་ཟེར། སྙིང་རེད་པས། དེ་ང་ཐེངས་དང་པོ་དེ་བལྟས་ནས་སྙིང་སྦོ་འདུག་ཟེར་དུས་དེ་ལྟར་ང་བརྟག་དཔྱད་ཅིག་སོང་སོང་། དེ་བརྟག་དཔྱད་གི་ང་ཁོམ་པ་རག་མ། ཁྱེད་རང་གི་ན་ཚ་ག་རེ། ཁྱེད་རང་དེ་ཁ་ཁ་ཞུ་ན་ད་གོ་གི་མི་འདུག་ཨོ་ན་ཚ་ང་སྙིང་སྦོ་ད་སྙིང་སྦོ་སོང་དེ། སྙིང་སྦོ་སོང་ག་རེ། སྙིང་རེད་པས། སྙིང་གི་ནད་རྒྱབ་དེ་ནས་དེ་སྙིང་གི་ཁུང་སྦོ་སོང་རེད། ད་དེ་གོ་མ་སོང་། ཁྱེད་རང་འདི་གསུང་བ་རེད། སྙིང་ལ་ཡ་ཨི་ཁུང་རྡོལ་ཤག་གསུང་བ་རེད་པས། རེད་རེད། སྙིང་ལ་ཀླད་ཀོང་ཟེར་ས་ཟེར་གི་རེད། ད་དེ་འདྲ་སྦོ་སོང་རེད། ཨོ་འདི་ག་གེ་ཡོད་མ་རེད། དེ་རེད་གལ་སྲིད་སྙིང་དང་དེ་ཚོ་ན་ཚ་དེ་ཚོ་ལྗིད་པོ་ག་གེ་མ་རེད། ཨོ་བ། ཨོ་ལགས་སོ། ཨོ་ཁྱེད་རང་ད་ལྟ་ཁྱེད་རང་ལ་ཡ་ཅིག་ད་གོ་དགོས་ཡ་ད་ག་རེ་ཟེར་ན་ཁྱེད་རང་ལུགས་དང་མཐུན་པའི་གི་སྨན་ཁང་ཅིག་ལུགས་དང་མཐུན་པའི་སྨན་པ་ཅིག་འཚོལ་བྱས་ཁྱེད་རང་འདི་ལ་ཡ་སྨན་བཅོས་བྱེད་ཡ་རེད། གཤག་བཅོས་བྱེད་ཡ་རེད། འདི་ལ་ལྷན་པོ་རྒྱབ་ཡ་རེད། ཨི་ཁུང་ཡ་བཀག་ཡ་ཡོད་རེད། ཨོ། དེ་རྙོག་དྲ་ཚ་པོ་ག་གེ་མ་རེད། གཤག་བཅོས་ཆེན་པོ་ག་གེ་མ་རེད། ང་རང་ཚོ་སྙིང་ལབ་ཙང་ཧ་ལམ་མ་སོང་ན་རྦད་དེ་ཞིབ་ཅིག་ཡིན་པས་སོང་ན་དེ་རིང་གལ་སྲིད་སྙིང་གི་ན་ཚ་ག་གེ་མ་རེད་ད་ལ། ཨོ་སྙིང་པའི་འཕྲུལ་འཁོར་གི་སྙིང་དགོས་གོ་རེད། ཨ་ནི་ད་ལྟ་བརྗེ་པོ་ལོག་བྱས་ཨ་ནི་ད་ལྟ་སེམས་ཅན་གི་སྙིང་ད་མི་ལ་དགོས་གོ་རེད། ཨོ་ལ། འདི་ག་གེ་མ་རེད། ཁྱེད་རང་དང་པོ་དེར་སེམས་ཤུགས་ཆག་མ་གནང་། ཁྱེད་རང་དགའ་ཚོར་སྐྱེས་ན་འདི་ན་ཚ་བཅོས་ཡ་མེད་པའི་ག་གེ་མ་རེད། ད་གཙོ་བོ་དེ་ངས་ད་ལྟ་འདི་ག་དུས་སྒང་ལ་ལབ་ཁག་པོ་འདུག་ང་རང་ཚོ་གི་སྙིང་གི་སྨན་བཅོས་གཤག་བཅོས་དང་སྨན་བཅོས་ཡག་ཤོས་དེ་རྒྱལ་ས་ལ་ཡོད་རེད། རྒྱལ་ས་ལ། ཨོ་ལགས་སོ་ལགས་སོ། རྒྱལ་ས་པེ་ཅིན་ལ་ཡ། ཨོ་ཁྱེད་འདི་ག་དུས་སྒང་ལ་ཁོ་རང་ཚོ་གསུངས་གནང་དང་། དེ་སྨན་ཁང་ཡག་ཤོས་དེ་མིང་གསུངས་དང་ལ། རེད་ལ། ལགས་སོ། ཨ་ཙི་མཁྱེན་སོང་ལ། ཐུགས་རྗེ་གནང་། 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 真的特别感谢啊，所有的朋友们，真的。 ང་ཚོ་རྒན་ཆོས་སྡེ་གཅིག་སོགས་ལ་ནང་དངོས་གནས་སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་ང་ཚོ་ལ་ཡ་ཅིག་ག་འདྲས་སོ་རེད། ང་རང་ངོས་ནས་བཤད་སོང་ན་ཅིག་ད་དངོས་གནས་ཀྱི་ཅིག་ཚོགས་བསོད་ནམས་བསགས་པ་ནང་བཞིན་གྱི་ཐུགས་བརྟན་རྒྱུ་ཅིག་ཅིག་རྒན་ལགས་ལ་ཡ་ཅིག་ག་རེ་ཟེར་རེད། འདི་ནང་སྐད་ཆ་དྲི་ག་ཡོང་སོང་ན་ཅིག་རིན་པ་སྤྲད་ཡ་སོ་རེད། ད་ང་འདི་ནང་ལ་ཡོང་སོང་ན་ཁྱེད་རང་ང་འདི་འདྲས་བྱེད་དགོས་ཡོད། འདི་འདྲས་རྐང་གཅིག་ཡོད་མ་རེད་ད། རྒན་ལགས་ཁོ་རང་དགུང་ལོ་65་ཙམ་ཅིག་ཕེབས་རེད་ལ། རྒན་ལགས་ཁོ་རང་ན་ཚས་མནར་བྱས་ལོ་30་ལྷག་ཕྱིན་པ་རེད། ད་ན་ཚ་སྡུག་ཤོས་ད་ལྟ་སྐྲན་ཟེར་དེ་ག་རེ་ནས་འདི་ནང་བརྗེ་པོ་རྒྱབ་ཡ་ཚང་མ་རྒྱབ་ཚར་བ་རེད་ད། ད་རྒན་ལགས་ཁོ་རང་ལ་ཡ་འདི་ནང་ལ་མི་སྟོབས་ན་འདི་གས་ལ་ཡ་བཤད་ཡ་གི་ཐོབ་ཐང་100%་ཡོད་རེད་ད། དེ་བས་ཀྱང་ཁོ་རང་རྒན་ལགས་ཁོ་རང་ད་ལྟའི་ཨིན་ཏྲེ་ཅིག་ནད་ལས་དེ་ད་ལྟ་བར་ཅིག་ང་ཚོ་ཕྱི་རྒྱལ་ལུང་པ་ལ་ཡུལ་སྐོར་འགྲོ་སྐོར་དེ་ལམ་ཁར་འགྲོ་གི་འགྲོ་གི་འདུག་བ། ཅིག་དེའི་ཆེད་ང་ཚོ་མང་ཚོགས་ཚོ་ལ་ཡ་དེ་འདྲའི་ཞབས་འདེགས་ཞུ་དུས་ཙམ་པ། ང་རང་ནི་སེམས་གཏིང་ནས་རྒན་ལགས་ལ་ཡ་ཐུགས་རྗེ་གནང་ཞུ་བ་ཡིན་ལ། ད་ང་ཚོ་མང་ཚོགས་ཚོ་ལ་སྐུ་མཁྱེན་ཐད་གཏོང་ཁང་འདི་ནང་ལ་ཡ་ཏིག་ཙི་ཅིག་ཚང་མས་གཞན་པའི་དང་བསྡུར་ན་ཏིག་ཙི་ཅིག་སེམས་གཏིང་ནས་བརྩི་བཀུར་ཏིག་ཙི་གནང་རོགས་གནང་། ཚར་རེ་པར་དེ་འདྲའི་ཅིག་བཤད་ཡ་སྙན་གྲགས་ང་ཚོ་ད་ཏིག་ཙི་ང་ཚོ་ཁ་ནས་ཡོད་མ་རེད་པ། ཁ་ཤས་ཀྱི་མང་ཚོགས་ཁ་ཤས་ཀྱི་འདི་ཁ་ནས་ཁ་མི་འདུག་སྟེ། ཡིན་ནའི་ལས་ཚང་མས་འདི་ནང་ཡོང་དུས་ཙམ་པ་ཏིག་ཙི་ཅིག་འགྲིག་གི་ཡོད་པ་ད་དེ་འདྲའི་ཏིག་ཙི་གནང་རོགས་བྱེད། ཨ་ནི་གཞན་མ་གཏོགས་ང་ཚོ་ལྟོ་བར་རྒན་ལགས་མང་པོ་བལྟས་བསྡད་ཡོད་རེད། བལྟས་བསྡད་དུས་ཙམ་པ་ཨོ་ད་ངས་ཕ་གིའི་ཐད་གཏོང་ནང་ཕྱིན་བྱས་ལྟོ་ང་རའི་གི་ནུས་པ་རེ་ཅིག་གཏོང་བྱས་མང་ཚོགས་དེ་ཚོ་འདི་ཅིག་བྱེད་དགོས་བསམ་ནའི་ལས། ཨ་ནི་ཁྱེད་རང་ཚོ་ཁ་ཤས་ཅིག་འདི་ནང་ལ་ཡར་ཡོང་བྱས་ཟི་ལིང་པི་ལིང་བྱེད་ཀྱི་བསྡད་ན། ཨ་ནི་རྒན་ལགས་ཁོ་རང་ཚོ་ལ་ཉོབ་འགྲོ་གི་རེད་པ། ཨ་ནི་དེང་སང་དེ་བས་ཀྱང་སྤྱི་ཚོགས་འདི་ནང་ལ་མགོ་ཐོན་པའི་ཞུ་གོ་ཚང་མ་དངུལ་རེད་པ། ལྷག་པར་དུ་ཐད་གཏོང་ཁང་ནང་ལ་མང་ཚོགས་ཚོ་ལ་ཡ་དེ་འདྲས་ཅིག་ཞབས་འདེགས་ཞུ་འདུག་ཅིག་བཤད་ལབ་ན་ཡོ་ཡོ་ཡོང་དགོས་ཉ་ཆུ་ཚོད་1་ལ་ཡ་འདི་རེད། ཟླ་བ་1་ལ་འདི་རེད་ཟེར་ཉན་མ་གཏོགས་ཅིག་གི་ཅིག་ག་རེ་ཟེར་རེད། མང་ཚོགས་འདི་ཚོ་སྙིང་རྗེ་བུ་རང་གི་བསམ་བློ་དེ་ཡག་པོ་ཞེ་པོ་འདུག་ངས་མཉམ་པོ་ཡོང་ཟེར་ཉན་མི་འདུག་ག་ལ། ང་ཚོ་རྒན་ཆོས་སྡེ་གཅིག་རེད་ད། བྱས་ཙང་རྒན་ཆོས་སྡེ་གཅིག་ཟེར་དུས་ཙམ་པ་ཚང་མས་དུས་རྒྱུན་ནས་དོ་ཁུར་གནང་རོགས་གནང་། བརྩི་བཀུར་བྱེད་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་བ་ཡིན། རྒན་ཆོས་སྡེ་གཅིག་ལ་ཡ་བརྩི་བཀུར་བྱས་ན་ཨ་ནི་ང་རང་ཡང་ཁྱེད་རང་ཚོས་ཅིག་གདེང་འཇོག་བྱས་པ་དང་ཁྱད་ཁྱོན་ནས་མེད། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ད་དེ་རིང་གི་སང་ང་ཚོའི་དུས་ཚོད་འདིའི་ནང་ལ་ཡ་འདི་འདྲས་སྐོམ་རུ་སྐོམ་འགྲོ་གི་འདུག་ཧ་ཅང་གི་ཉུང་ཉུང་ཆགས་འགྲོ་གི་འདུག་ལ། རྒན་ལགས་ཁོ་རང་ཅིག་སྨན་པ་དང་ཨ་འདྲས་མ་རེད་དེ། རྒན་ལགས་ཁོ་རང་ལ་ཡ་100%་གི་བཤད་ཡག་གི་ཐོབ་ཐང་ཡོད་རེད། ལས་ན་ལོ་30་ལྷག་ཅིག་ན་ཚས་མནར་བས་མ་ཚད་ན་ཚ་འདི་ནང་ད་ཁོག་པའི་ནང་བརྗེ་པོ་རྒྱབ་ཡ་ཆ་ཚང་རྒྱབ། དེ་བས་ཀྱང་ན་ཚ་སྐྲན་ཟེར་ཡག་ད་དེ་ཚོ་ད་ངས་རྒྱ་སྐད་རྒྱབ་ན་ཡོང་གི་མ་རེད་པ། སྡུག་ཤོས་ཁོ་རེད་ད། ཡིན་ནའི་ལས་རྒན་ལགས་ཁོ་རང་གི་སོ་སོའི་བསམ་བློ་དང་དེ་ཚོ་ག་རེ་ཐོག་ལ་བརྟེན་བྱས་ཧྲ་ད་དྲག་བསྡད་ཡོད་རེད་ད་ད་ལྟ། ང་ཚོ་ཚང་མས་ཀྱི་ཅིག་དཔེ་ལྟ་ས་ད་རྒན་ལགས་ཁོ་རང་ཅིག་རེད་བཤད་སོང་ན། 100%གི་ཡིད་ཆེས་བྱས་ན་འགྲིག་གི་རེད། ད་དེ་ང་ཚོ་ད་ཅིག་博士级别གི་ཨེམ་ཆི་དེ་འདྲའི་ལས་ལྷག་པ་ཡོད་རེད། ག་རེ་སོ་སོ་ཁོ་རང་མྱངས་བྱས་ཡོང་རྒྱུ་རེད་པ། ག་དུས་ག་རེ་ཟ་དགོས་རེད། ག་དུས་ག་རེ་ཟ་རྒྱུ་ཡོད་མ་རེད། ག་དུས་ལངས་དགོས་རེད། ག་དུས་འགུལ་སྐྱོད་རྒྱག་དགོས་རེད། རྒན་ལགས་ཁོ་རང་ད་ཧྲ་ཏག་ཏག་ཡོད་རེད། བྱས་ཙང་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སེམས་གཏིང་ནས་ཐུགས་རྗེ་གནང་། བྱས་ཙང་ཚང་མས་སྐུ་མཁྱེན་རྒན་ཆོས་སྡིངས་གཅིག་ལགས་ལ་ཡ། ནམ་རྒྱུན་དུ་ཚང་མས་གུས་བཀུར་ཡི་རངས་ཞུ་རོགས་བྱེད་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་གནང་། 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 ད་ང་ཚོ་དེ་ནས་ཚུར་བརྩེ་དུང་སྒང་ཚུར་ལོག་གི་ཡིན་ད། སོ་དེ་བ་མ། 我们回到情感啊，回到情感上面啊。ད་ཁྱེད་རང་ཚོ་བརྩེ་དུང་གི་སྐོར་སྐད་ཆ་དྲིས་གནང་མཁན་ཡོད་ན། ཨ་ནི་སྔར་རྒྱུན་བཞིན་ཨང་ཀི་དང་པོ་རྒྱབ་བྱས་རྐུབ་བཀྱག་སྒང་འཛེགས་ཡོང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ཁྱེད་རང་ཚོ་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། བརྩེ་དུང་སྐོར་སྐད་ཆ་དྲིས་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་བྱས་ཕེབས་ཡོང་རོགས་ཨ། ཐུགས་རྗེ་ཆེ། ཨ་ནི་ཚང་མས་དན་ཚང་གང་མང་རྒྱབ་རོགས་བྱེད། བཀའ་དྲིན་ཆེ། སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་ཞུ་བ་ཡིན། སེམས་གཏིང་ནས་ཐུགས་རྗེ་གནང་། ཚང་མས་དན་ཚང་དང་关注གང་མང་རྒྱབ་རོགས་བྱེད། བཀའ་དྲིན་ཆེ། ཕེབས་ཤོག་ཨ། མགྱོགས་ཕེབས་ཡོང་རོགས་གནང་། 达吉哥在不在？达吉哥在不在？所有的朋友们啊，关注རྒྱབ་མི་འགྱུར་ན་关注རྒྱབ་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཁྱོད་རང་ཡང་ཅིག་འཛེགས་དང་མགྱོགས་ཆེ། 所有的朋友们啊，ང་ཚོ་ཐད་གཏོང་ནང་ནང་མི་ཚང་མ་ལོ་ད་དུང་གཅིག་ཉན་རོགས་ཨ། དེའི་སྔོན་ལ་ཡ་ངས་ཁྱེད་རང་ཚོ་ཡ་ད་ལྟ་བཙོང་ཡག་གི་འཁྱེར་བདེ་ཅིག་ཡོད་པ། གཞས་ཀྱི་འཁྱེར་བདེ་ཅིག་ད་འཁྱེར་བདེ་དེ་ཡག་པོ་ཞེ་པོ་ཡོད། ཚང་མས་སེམས་ཁྲལ་བྱེད་དགོས་ཡ་རྐང་ཅིག་མེད། ཡིན་ནའི་ལས་ད་ང་རའི་ལག་པའི་ནང་ལ་ཡ་ད་ལྟ་རྐང་80ཙམ་ཞིག་ཡོད། དེ་བཙོང་ཚར་སོང་ན་ཨ་ནི་ང་རང་བཙོང་མཁན་མེད། ག་རེ་ཟེར་ན་ང་རའི་ཐོན་རྫས་གསར་པ་ཉི་མ་ཁ་ཤས་ཅིག་ནས་ལྷན་རྒྱས་ཚོ་དང་ཞལ་མཇལ་ཡོང་བ་ཡོད། བྱས་ཙང་ད་ཁྱེད་རང་ཚོ་ངའི་གི་འཁྱེར་བདེ་དེ་ངའི་ཚབ་བྱས་བྱས་ཚབ་ཚོང་བྱེད་མཁན་ཡོད་ན་མུ་མཐུད། ཚབ་ཚོང་བྱེད་མཁན་དེ་འདྲ་ཡོད་ན་ཨ་ནི་ཁར་ཐུག་ངའི་དེ་ལས་ཀ་བྱེད་མཁན་ཅོ་ལ་ཡ་ཁར་ཐུག་关注རྒྱབ་བྱས་འབྲེལ་བ་བྱེད་རོགས་གནང་། ང་ཚོ་མི་བཞི་རང་ལས་འདུག་གི་མེད་ལ། མི་བཞི་རང་ལས་འདུག་གི་མེད། ཨ་ནི་ཁྱེད་རང་ཚོ་དེ་འདྲའི་བཙོང་འདོད་ཡོད་པ་ཡིན་ན་ཁར་ཐུག་ཅོ་ལ་འབྲེལ་བ་བྱེད་རོགས་གནང་། འཁྱེར་བདེ་འདི་གི་སྤུས་ཚད་དང་དེ་ཚོ་ཚང་མ་ལོ་ལ་ཡ་སྣང་དག་རྐང་ཅིག་མེད་ལ། ཚང་མས་ཅིག་བློ་བདེ་པོ་བྱས་བྱས་ངའི་མིང་འཁྱེར་བྱས་བཙོང་ག་ཕྱིན་ན་འགྲིག་གི་ཡོད་ལ། ཁྱེད་རང་ཚོ་ངའི་འཁྱེར་བདེ་དེ་ངའི་ཚབ་བྱས་བྱས་ཚབ་ཚོང་བྱེད་སྙིང་འདོད་པ་དེ་འདྲ་ཡོད་ན་ཨ་ནི་ཁར་ཐུག་དེ་关注རྒྱབ་བྱས་དེ་འབྲེལ་བ་བྱེད་རོགས་བྱེད། ཡིན་ནའི་ང་ཚོ་མི་བཞི་ལས་འདུག་གི་མེད་ལ། མི་བཞི་ལས་འདུག་གི་མེད། ངའི་འཁྱེར་བདེ་རེད་ལ། གཞས་ཀྱི་འཁྱེར་བདེ་དེ། གཞས་ཀྱི་འཁྱེར་བདེ་དེ་ཁྱེད་རང་ཚོ་ད་ངའི་ཚབ་བྱས་བཙོང་མཁན་ཡོད་ན་མི་བཞི་ཅིག་འདུག་གི་ཡོད། ཨ་ནི་ཁར་ཐུག་དེ་ངའི་ལས་ཀ་བྱེད་མཁན་ལ་ཡ་འབྲེལ་བ་བྱེད་རོགས་གནང་། དེ་ཡ་关注རྒྱབ་བྱས་འབྲེལ་བ་བྱེད་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ཡ་འབྲེལ་བ་བྱེད་རོགས་ཨ། ང་ཚོ་མི་བཞི་རང་ལས་འདུག་མེད། ད་ཅིག་གི་四个人就够了啊，四个人就够了，你就选一下，你就选一下。哦呀，ཐུགས་རྗེ་གནང་། བཀའ་དྲིན་ཆེ། 谢谢啊，所有的朋友们，ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། ང་ཚོ་འཁྱེར་བདེ་དེ་དེ་སྔོན་ད་ཆ་ཆ་རྐྱང་ད་ལ་མཁྱེན་སོང་ངས། ཆ་ཆ་རྐྱང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་བ་ཡིན། ལོ་ཁོ་རང་ལ་ཁར་ཐུག་འབྲེལ་བ་བྱེད་རོགས་བྱེད། ཁར་ཐུག་འབྲེལ་བ་གནང་ཤོག 老师，您的产品，会的，会的啊，会的，也可以的啊，也可以的。ཨ་ནི་ང་ཚོ་གོམ་པ་གཅིག་གཅིག་བྱས་ཏན་ཏན་བྱས་མ་བྱས་ན་ཡོང་གི་མི་འདུག་ལ། ཏན་ཏན་ཏིག་ཏིག་བྱས་བྱས་དེ་གཅིག་ཡིན། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ད་ཁྱེད་རང་ཚོ་སྐད་ཆ་དྲི་མཁན་ཡོད་པས་ལ། ཡོད་ན་ཨང་ཀི་དང་པོ་རྒྱབ་བྱས་ཕེབས་ཡོང་རོགས་གནང་། བརྩེ་དུང་སྐོར་སྐད་ཆ་དྲི་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་བྱས་ཕེབས་ཡོང་རོགས་གནང་། ཐུགས་རྗེ་གནང་། བརྩེ་དུང་གི་སྐོར་སྐད་ཆ་དྲིས་གནང་མཁན་ཡོད་ན་ཨང་ཀི་དང་པོ་རྒྱབ་བྱས་ཕེབས་ཡོང་རོགས་གནང་། ཐུགས་རྗེ་གནང་། དེ་ནས་ང་ཚོ་关注རྒྱབ་མི་འགྱོ་ཚང་མས་关注ཅིག་གསོལ་རས་གནང་རོགས་གནང་། དེ་ནས་ང་ཚོ་ད་ཅིའི་འཁྱེར་བདེ་དགོས་ཡོད་ཟེར་མཁན་དེ་ཚོ་ཏིག་ཏིག་སྒུག་རོགས་ཨ། འཁྱེར་བདེ་རྐང་80ཙམ་ཞིག་ཡོད། དོ་དགོང་དགོང་དག་10ཙམ་ཞིག་མར་བཤམས་ཀྱི་ཡིན། བཤམས་ཀྱི་ཡིན་བྱས་པས་མ་བྱུང་། ལས་སྐུ་ཁམས་བཟང་། ཨོ་རྒན་ལགས་སྐུ་ཁམས་བཟང་། ལགས་སོ་གསུང་རོགས་གནང་། མ་མཇལ་ཡུན་རིང་། དེ་ཡིན་ང་རྒན་ལགས་དེ་སྔོན་ལྷོ་ཁ་དེ་ཁོར་ཡུག་གཙང་སྦྲ་གནང་མཁན་གྱི་ཁྱིམ་ཚང་སྐྱོ་བ་དང་ད་ག་ནང་བཞིན་གྱི་ད་ཕ་མ་ཕན་ཚུན་ག་རེ་ཟེར་དགོས་རེད། ཁ་ཁ་བྱས་བྱས་སྤུ་གུ་འཚོ་བ་ཁྱིམ་ཚང་འཚོ་བ་སྐྱོ་པོ་ཡོད་སྐྱོ་གི་སྤུ་གུ་ཡ་དེ་སྒྲ་སྙན་དང་དེ་ཚོ་བསླབ་ཀྱི་ཟེར་མཁན་དེ་ཡིན་པ། ཨ་ནི་འོ་ལ་ལ་ལ། རེད། ཨ་ནི་ཁོ་རང་ཚོ་དེ་འདིའི་མདུན་ལ་བྱས་ན་ མི་30་ཡ་དེ་ང་རང་དེ་བློ་ཁ་ཡོད་ཀྱོག་མི་30་ལབ་ཡ་ཡིན། དེ་ནི་དང་དེ་རིང་ང་རང་བསམ་བློ་ཡང་གཞན་མ་ཅིག་དེ་བྱས་བྱས་ད་ང་ཚོ་བོད་ཀྱི་ནང་ཁུལ་ལ་ཡོད་ཀྱོག་ཞིང་པའི་སྤུ་གུ་ཡིན་པ་ཡིན་ན་དེ་ག་རེ་ཟེར་དྲ་ཐོག་ནས་དེ་འདྲའི་སློབ་ཡོན་ཅི་ཡང་མེད་པ་བྱས་ལབ་ཡ་ཡིན་ཟེར་ཡིན། ཨ་ནི་ལོ་ལོ་ལགས་སེ། ང་ཚོ་ཐད་གཏོང་ནང་གི་མང་ཚོགས་ཚོ་ཅིག་གསན་རོགས་གནང་། ཅོ་ལགས་ཁོ་རང་གིས་ཨ་ནི་ཕ་གི་སྒྲ་སྙན་དང་དེ་འདྲའི་བསླབ་སའི་གི་སློབ་གླིང་དེ་འདྲ་ཞིག་བཙུགས་བཞག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཁྱིམ་ཚང་གི་ཆ་རྐྱེན་ཞན་པ་དེ་འདྲ་ཡིན་པའི་ཞུ་བ་བོད་ནང་ལ་ཡིན་པའི་ཞུ་བ། ཨ་ནི་ཁོ་རང་གིས་དྲ་ཐོག་གི་ཐོག་ནས་ཨ་ནི་དངུལ་མོ་གཅིག་མེད་པ་ཁྱེད་རང་ཚོ་སྤུ་གུ་ཡ་དེ་འདྲས་བསླབ་འདོད་ཡོད་གསུངས་རེད། ཁྱེད་རང་ཚོ་དེ་འདྲས་ཀྱི་འདོད་པ་ཡོད་ན་ཁ་ཐུག་ཅོ་ལགས་ལ་ཡང་འབྲེལ་བ་བྱེད་རོགས་བྱེད། ལགས་སོ། ཁྱེད་རང་ལ་ཡང་བསམ་བློ་དེ་འདྲ་ཡོད་པ་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལོ་ལོ་ལོ། ཅོ་ལགས་ཁོ་རང་གི་ལྷོ་ཁ་ཡོད་རེད་ལ། ལྷོ་ཁ་གྲོང་ཁྱེར་ལ། ད་ཡིན་ནའི་ཁྱེད་རང་ཚོ་ས་ཆ་གཞན་པ་ལ་ཡོད་ནའི་ལས་འགྲིག་གི་རེད། ཅོ་ལགས་ཀྱིས་ད་ལྟ་དྲ་ཐོག་ནས་ཁ་པར་གྱི་ཐོག་ནས་ཨ་ནི་ཅིག་དུས་རྒྱུན་ཁྱེད་རང་ཚོ་བསླབ་ཡག་ད་དེ་འདྲ་བྱེད་ན་འགྲིག་གི་རེད་གསུངས་རེད། ཨ་ནི་ཁྱེད་རང་ཚོ་ཡིན་ནའི་འདིའི་ཆ་རྐྱེན་དེ་ག་རེ་ཟེར་ན་ཁྱིམ་ཚང་གི་ཆ་རྐྱེན་སྐྱོ་པོ། འདི་འདྲ་རེད་པ་ཅོ། ཁྱིམ་ཚང་ཆ་རྐྱེན་སྐྱོ་པོ་དེ་ཚོར་ད། ཅོ་ལགས་ཁོ་རང་གི་སློབ་ཡོན་མོ་ཙི་གཅིག་མེད་པ་བསླབ་གི་ཡིན་གསུངས་རེད། ལོ་ལོ་ལོ་རྒན་ལགས་ལོ། ལགས་སོ་ཐུགས་རྗེ་གནང་། ལོ་ལོ་ཨ་ནི་རྒན་ལགས་དགོངས་ཞུ་གནང་གོ། ལགས་སོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་ཤོག་གུ་འཕེན་ཡོད་རོགས་གནང་། ཐུགས་རྗེ་གནང་། ད་ཁྱེད་རང་ཚོ་བརྩེ་དུང་སྐོར་སྐད་ཆ་དྲིས་མྱོང་ཡོད་ན་ཨང་ཀི་དང་པོ་རྒྱབ་རོགས་གནང་། ངས་ཡར་འཐེན་ཆོག་ཐུགས་རྗེ་གནང་། དེ་ནས་ཁྱེད་རང་ཚོ་ཧྥན་སི་གི་དགོས་མཁན་དེ་འདྲ་ཡོད་ན། ཧྥན་སི་ལ་དགོས་མཁན་དེ་འདྲ་ཡོད་ན། 榜一榜二榜三 站བྱེད་རོགས་བྱེད། མི་གསུམ་ལ་ཡ་ཧྥན་སི་ལ་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཁྱེད་རང་ཚོ་ཧྥན་སི་གི་དགོས་མཁན་ཡོད་ན། 榜一榜二榜三 站བྱེད་ཨ། དེ་ཤོག་དེ་འཕེན་རོགས་གནང་། ལས་སྐུ་ཁམས་བཟང་། ལས་སྐུ་ཁམས་བཟང་། ཨ་ཅག་སྐད་ཆ་དྲི་མཁན་རེད་ནོར་སོང་། ཁྱེད་མར་ལན་སྐྱབས་ད་མགྱོགས་པོ་བྱེད། རྫ་ས་ནོར་སོང་ངས་མ་ཕབ། མགྱོགས་པོ་བྱེད་ཨ་ཅག་ཞོ་ཡི་ནང་ཧ་འགྲིག་གི་རེད་ལ་འགྲིག་གི་རེད། 榜一榜二榜三 རྐུབ་བཀྱག་སྒང་འགྲོ་རོགས་གནང་། ཧྥན་སི་གི་དགོས་མཁན་ཚང་མ་ལོ་榜一榜二榜三 རྐུབ་བཀྱག་སྒང་འགྲོ་རོགས་ཨ། ངས་ད་ལྟ་ཐད་གཏོང་བར་སྐོར་ལ་མོ་ཁྱེད་རང་ཚོ་མི་གསུམ་ལ་ཡ་གེགས་རོགས་བྱོས་ཤོག་ལ། འདི་ཤོག་དེ་ཡོང་རོགས་གནང་། ཐུགས་རྗེ་གནང་། ཤ་ཡི་བས་ཨ། ཕེབས་ཤོག་ཨ། ང་ཚོ་ཐད་གཏོང་དེ་ཨ་ནི་དེ་རིང་དགོང་དག་ནས་བྱས་ཡང་ཚུར་མུ་མཐུད་ནས་བྱས་ཡ་ཡིན། ཚང་མ་ལོ་སྔར་རྒྱུན་དུས་ཚོད་བཞིན་ཕེབས་ཡོང་རོགས་ཨ། ཐུགས་རྗེ་གནང་། ཁ་སང་ནང་ལ་ཡང་ཉི་མ་གཉིས་ཅིག་ལོག་པ་ཡིན། ཨ་ནི་ཐད་གཏོང་བྱས་བྱུང་མ་སོང་ལ། དུས་ཚོད་ཚང་མ་ལམ་ཁ་ལ་རྦད་དེ་སྐྱེལ་བཞག་སོང་། དེ་ཚོ་ང་རའི་འཚོ་བ་དང་ཅིག་ཐད་གཏོང་མ་བྱས་པར་ག་པར་འགྲོ་གི་ཡོད་མེད་ཚང་མ་ལོ་ངའི་ཨང་གྲངས་ཆུང་བ་འདི་ནང་ལ་བསྐུར་བཞག་ཡོད་ལ་གཙོ་ཕིང་། ཚང་མས་ཕ་གིར་ཡ་དེ་བྱེད་རོགས་གནང་། ལས་སྐུ་ཁམས་བཟང་། གལ་ཡོད་མ་རེད། དཔེ་བསགས་ཡོད་མ་རེད་ལ། ཁྱེད་རང་སྐད་ཆ་དྲི་ཡ་ཡོད་རྫ་ས་ནོར་སོང་ལ། གལ་ནང་མ་རེད་ལ། གལ་ནང་མ་འདྲ་འགན་ཆེ་བོ་བྱེད་མ་རེད་ལ། འདྲ་འགན་ཆེ་བོ་ཁྱོན་གནང་མ་རེད་ཨང་། འདི་ཤོག་ཤོག་ཨ། ཤ་ཡོད་ཨ། གལ་ནང་མ་རེད་ད། གལ་ནང་མ་རེད། སྐུ་ཁམས་བཟང་། རྒན་ལགས་སྐུ་ཁམས་བཟང་ལེ། ལོ་གསུང་རོགས་གནང་། དེ་ཅི་ཚོང་ཅིག་རྒྱབ་དགོས་དེ་ལས་ཕེ་སི་ཞིག་ལས་ཕྱི་རེ་ཟེར་ན་ཡིད་སྤྲོ། ངས་ད་ལྟ་ལབ་ཡིན་དེ་榜一榜二榜三 རྐུབ་བཀྱག་སྒང་འགྲོ་རོགས་གནང་། ཐུགས་རྗེ་གནང་། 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 ཨོ་ལེ། འོག་གི་སྐད་གསུང་རོགས་གནང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ལོ་གསུང་རོགས་གནང་། ཁྱེད་རང་ང་ལས་ཀ་ཅིག་བཙལ་རོགས་ཞུ་དང་ཟེར་ཡིན། ལོ་ལོ་ལོ། པི་ལི་སི་ཙི་ད། པི་ལི་སི་ཙི་ད། ས་ཆ་ག་པ་རེད། ལས་ཀ་ག་རེ་དགོས་རེད། ཨ་ལ་ཡ་ཁྱེད་རང་དེ་ལྷ་ས་སྟོད་ལུང་འདུག་པ། སྟོད་ལུང་སྔོན་ཆད་ལ་རེད་པ། ལས་ཀ་ག་རེ་ཆུང་ཆུང་རེད་པས། ཅོ་ལ་སིན་མོ་ཊ་བཏང་ཡ་དེ་འདྲ་ཅིག་དགོས་ག་ན། ཁྱེད་རང་གི་ཅོ་ལགས་ལ་ཡ་སྟོད་ལུང་སྔོན་ཆད་ལ་ཡ་མོ་ཊ་བཏང་ཡ་གི་སི་ཅིག་ལས་ཀ་འཚོལ་རོགས་བྱེད་རོགས་ཟེར་དགོས་རེད་པ། ག་ན་འགྲོ། ང་ཚོ་ཐད་གཏོང་ནང་ནས་མི་ཚང་མ་ལོ་སྟོད་ལུང་ནང་དུ་བ་ལ་ཡ་ཁྱེད་རང་ཚོ་སི་ཅིག་བསྡུ་གནང་མཁན་ཡོད་ན་ཨ་ཅག་ལགས་ཀྱི་ཁྱོ་ག་ཡ་སི་ཅིག་ལས་ཀ་འཚོལ་གི་ཡོད་གསུངས་རེད། ཁོ་རང་དྲིལ་བསྒྲགས་ཀྱི་དེ་ག་རེད། AR། AR་ཡིན་གསུངས་རེད། དྲིལ་བསྒྲགས་དེ་AR་ཡིན། ཁྱེད་རང་ཚོ་སི་ཅིག་ཡག་པོ་དེ་འདྲ་དགོས་ཡོད་ན་ཨ་ཅག་ལགས་ཀྱི་ཁྱོ་ག་ལས་ཀ་འཚོལ་གི་ཡོད། ཁོ་རང་འབྲེལ་བ་གནང་རོགས་གསུངས་རེད། ལགས་སོ། ལབ་བཞག་ཡོད། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གལ་ཡོད་མ་རེད། གལ་ཡོད་མ་རེད། 谢谢啊，所有朋友们。ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་ཞུ་བ་ཡིན། ད་ཁྱེད་རང་ཚོ་སྐད་ཆ་དྲིས་གནང་མྱོང་ན་ཨང་ཀི་དང་པོ་སྐྱོན་རོགས་གནང་། ཐུགས་རྗེ་གནང་། ང་ཚོ་ད་ཅི་ཁྱེར་བདེའི་སྒོ་ཡི་ཟེར་མཁན་དེ་ཚོ་ཁྱུག་ཙམ་སྒུག་རོགས་ཨ། ང་ཁྱེར་བདེ་10་ཙམ་འདི་ལེན་བྱས་ཧྲང་བྱེད་ཀྱི་ཡིན། ཁྱེད་རང་ཚོ་འདི་བྱེད་ཨ། 万能的老师，我这里能，允许啊，允许的，我可以帮大家啊。ཐུགས་རྗེ་གནང་། འདི་ཤོག་ཤོག་ཨ། 下一位啊。ཁྱེད་རང་ཚོ་粉丝སྐྱེ་དགོས་ཉེ་ཁར་དུ་ཡི་གེ་ག་རེ་ད་ལྟ་དེ་བང་ཡིག་བང་སང་རྐུབ་བཀྱག་སྒང་འགྲོ་རོགས་ཨ། ཐུགས་རྗེ་གནང་། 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 ལས་ངམ་ས། ངམ་ས་ཨང་ཀི་ལ། སོ་སོ་རོ་ན། ཀི་ལ་ངས་ནི་ནང་ཚང་ནི་ད་ནི་རང་རང་སོང་ནི་གི་བུ་སོང་ན་ཁ་ཅིག་ཟེར་བ་དེ་ཁོ་ཚོ་ཡང་དེ་ནག་མོ་སྐྲག་ཞིག་ཁ་བར་ཤེད་རྒྱབ། རྡོ་རང་ཞུ་མི་ཕུག་ཁ་རང་དེ་ནག་མོ་མང་པོ་འདུག་དེ་ནི་ཡང་ཁ་བར་རྒྱབ་ནི་ངོ་ཟི་ནི་ལོ་ཤེས་ཟིན་སོང་དེ་ནི། རྟག་པར་ཁ་བར་ཤེད་རྒྱབ་ནག་མོ་འདུག་དོ་ཞུ་གུ་དོ་ངོ་ཟི་ནང་མ་འཇམ་འདུག་ང་ལ་ཡང་དཀྲུག་ཉུ་ཉུ། ཁོ་རང་ག་འདྲས་སེ་ཁྱེད་རང་ཁོ་རང་གི་ག་རེ། ངས་ཁོ་རང་དེ་འདྲ་ཁྱོ་ག་རེད་གི་ན་དོ་དེ་གི་པར་ནག་མོ་ཉིན་ཉིན་གྱི་ཁ་བར་ཤེད་རྒྱབ་དེ་ཁོ་རང་ཀླད་པ་ལ་དྲག་དེ་ལ་ཤར་ཁ་དེ་དེའི་སྟེང་ཤ་ཤོར་ཅུ་ཤི། དེ་ང་ཚོ་ནུ་རུ་མ་འུ་སུམ་དོ་ང་རང་དཀྲུག་ང་རང་ནི་ར་ཉེར་དུ་ཀྱི་རེད། དེའི་ཆེད་དུ་དོ་སྐྱིད་པོ་མི་འདུག་དོ་ང་རང་རང་རང་བུ་སོང་ན་ག་འདྲ་ཡོང་དུ་ར་གི་ན། ཁོ་རང་ཕར་མ་ནང་ཡུལ་ལོག་ད་ཐེམ་དོ་ཆ་མེད་ཤང་ཟི་བ་ཟི་ཆ་འོ་གི་ན། ཁྱེད་རང་གཉིས་ཆང་ས་བ་ཚར་ཆེ་ཅོ་ད་ཁྱེད་རང་གི་གླ་ཁེ་གོ་མར་པ། མི་འདུག་དོ་ཁ་བར་རྒྱབ་དེ་ཁ་བར་རྒྱབ་སོང་བསམ་ད་ཁོ་ང་མེད་དུ་ཁོ་ཁ་བར་ནང་ལ་བེར་ཁ་བར་ཁོ་སུ་མེད་རྡོག་རྡོག་ཤ་ཆེ་སླེབས་དེ་ཁོ་ཁ་བར་རྒྱབ་ཡང་ཐང་ལ་ཁ་བར་སླེབས་ད་རེ་ཤར་ཤོར་ཕི་ཆི་ཁོ་ལོག་ཕྱི་ལོག་ཡོད་ཁ་བར་རྒྱབ་ཡག་ཆེ་ལོག་ངོ་ཡི་འདུག་ཐང་རེ་ཏོ་ནང་ནོ་ཁ་བར་རྒྱབ་ཏུ་ངེ་རེ་མཉམ་དུ་ཁ་བར་ཤ་ཚང་འཕྲོག་ཏོ་མེད་ཟེར་ཚུར་ལ་ཏོ་ཕྱུར་ཅིག་གོ་ལོག་ཤར་ཟེར་ཞིག་དེ་ནག་མོ་ཁོ་ང་ལ་སྐྲག་ཟེར་འདུག་ཁྱོད་ཁྲིད་ཟེར་རེད་མང་ཟེར་འདུག་ཁྱེད་ང་ངི་ཆོག་བྱེད་ད་ནི་ལོ་གསུམ་ཡིན་འགྲོ་དེ་དེ་ནག་མོ་དེ་སྐྲག་ཟེར་འདུག་ཁོས་ང་ཀོ་དང་ངག་བཟུང་ངས་ཤ་དེ་བྱེད་དུ་ཁྱོད་ཤ་ཤོར་བཟུང་ད་ཟེར་ཡིན་ཡང་སྐྲག་དེ་ཁོར་ཡང་ཀླད་པ་ལ་འོ་ཇི་ནག་མོ་མང་མ་དེ་ཁོས་ཁ་བར་རྒྱབ་ང་འོ་དུ་ག་ལ་མི་ཉེ་སེ་གྲུ་གྲུ་ཤར་ཅི་ང་མེད་དུ་ག་ལ་ཉེ་ཨོ་དེ་ཐང་ང་ར་འོ་དུ་ཁ་བར་སླེབས་འདུག་སླེབས་དུ་ང་རང་ཉེ་དུ་ག་ལ་ཉེ་མི་ཆུ་འཕྲོག་ཏུ་ཅི་དེ་ནག་མོ་དེ་ངི་ཡར་མ་ལེན་ང་ར་ཁ་བར་བྱེད་པ་མི་ཉག་མི་ཉེ་ཏོ་ཐང་ཡང་ང་རང་དུ་ག་ལ་ཁ་བར་རྒྱབ་རོགས་སུ་རྒྱབ་དུ་ག་ལ་ཏོ་ཡང་ཁོར་རྒྱབ་འདུག་འདྲ་ཟེར་དེ་ཚོ་ཡང་ཁ་བར་ཤ་ཚ་ང་ལ་ལེན་མེད་ལི་དང་ལྟ་ཡི་མེད་སོ། ཁོ་ལ་ཁ་བར་སྐྲག་སྐྱབས་ཁོ་ཀླད་པ་ལ་དྲག་ནག་མོ་སུ་ཐུག་ན་ཡིན་ལ་ལ་ཤར་ཅི་དེ་ཅི་ཏོ་ངོ་ཚོ་ནང་ཚང་སྐྱེ་འོ་རང་མི་འདུག་ག་ལ། ལགས་སོ་ལགས་སོ་ཐུགས་ཁག་མེད། ཁོང་ཚོ་ཁོ་རང་གི་མཚན་རྒྱུ་ནག་མོ་ག་ཚོད་ཡོད་འདུག་ག་ཚོད་ཡོད་རེད། གཅིག་རེད་གཉིས་རེད་གསུམ་རེད། བཞི་རེད། ནག་མོ་བཞི་ཡོད་ན་ས་དྲུག་དྲུག་ན་ཚུ་བུར་ཟེར་ཏོ། ང་རེ་ང་རེ་ཉེར་དུ་ནི་རེད་མ་ལེ་ནག་མོ་ཁོ་ཁ་ཁྱེར་ནི་ས་ནག་མོ་བཞི་སུ་ཁ་ཁྱེར་ཚར་འདུག་དྲུག་དྲུག་འདུག་ད་དང་ནག་མོ་བཞི་མེད་དང་དེ་ཁ་བ་ཤེད། ཁོ་རང་ཨ་ཅེ་བཞི་ཙི་མཉམ་པོ་ཁ་ཁ་བྱས་ཚར་བ་རེད་པས། རེད་རེད་གི་ལ། ཁྱེད་གཉིས་ཐུག་བྱས་ལོ་ག་ཚོད་ཕྱིན་པ་རེད། ངེད་གཉིས་ལ་བརྩིས་ནི་གི་ལོ་བཞི་ཞིག་གོ་ཏོ་དེ་ནག་མོ་དེ་ཕུ་ཁོ་རང་ཡང་ཕི་ཡི་ཐོ་མི་འཇུ་ངེད་ལ་ཁོ་རང་དེ་ནི་གི་མ་འཇམ་ཟེར་ས་དྲུག་དྲུག་གཉིས་རེ་གཉིས་དྲུག་དྲུག་འདུག་ཞིག་འདུག་ཐོ་མི་འཇུ་ད་ཡང་ད་ད་ངོ་ཟི་ནི་ཅི་དེ་ཡག་ཕུ་ཁོ་རང་ཐོ་མི་ཁ་བར་ཤེད་ཀྱ་ཡང་ཁོར་ང་འོ་དུ་ཁོ་ར་མི་གཉིས་གྲོ་ཅིག་ཁ་བར་སོང་ང་མེད་དུ་ཁ་བར་རེ་སྐྱབས་རེ་གཉིས་རེ་ཞིག་དེ་ཐང་ར་ང་དུ་དེ་ཡག་ཁ་བར་སྐྱབས་ལི་ཙོག་ཏུ་ཀྱག་འདུག་ད་བ་རང་ཡང་ནི་འདྲ་ཆོག་མེད་རེ་ནི་འདྲ་ཡི་ལ་ཁྱེད་མེད་རེ་ཁྱེད་ང་ང་ཡང་ཅིག་སྐྱིད་པོ་མི་འདུག་དྲུག་གཉིས་སྐད་ཁྲིད་དེ་དེ་འདྲ་ཡིན་སྐྱིད་པོ་མི་འདུག་རང་རང་ཕུར་ཟེར་དུ་ག་ལ་ཡང་མེ་རྡོག་རྡོག་སོ་ཞིག་ཡ་ཞིག་དེ་ཞིག་སྐྱིད་པོ་རང་མི་འདུག་ག་ལ་ད་ང་ང་དྲུག་བལྟས་བ་རེད་དེ་ནི་མ་ནག་མོ་ཁོ་མི་ཁོ་ནག་མོ་དོན་དག་ཤེས་ཚུགས་པོ་ཤོར་དེ་གི་ཕོ་ཆེ་ཟ་མ་རེད་ཟ་དེ་ཁ་བར་ཀྱང་མཁན་འདྲེ་ང་ཡིན་ཡ་ད་ང་ང་སྐྱིད་པོ་མི་མ་ནག་མོ་ཤོག་ཁུག་དེ་ནི་ད་ནག་མོ་གཅིག་ཨ་རང་འཇུག་ད་ནག་མོ་གསུམ་ད་ག་འདྲ་ཁ་བར་རེ་རྒྱབ་དེ་དོ་ཆུ་ཕུ་ཁོ་རང་དུ་མི་འཇུ་ཧྲི་པིང་ཤར་བཏང་ཡང་མེ་དུ་ག་ལ་ང་ནང་སླེབས་ས་ནུག་དེ་དབུ་ཡིན་གི་སུབ་ང་མེ་དུ་ག་ལ་གཏོང་དེར་ཤར་ཆེ་ད་སྐྱིད་པོ་མི་འདུག་ཨ་ཅེ་གསུམ་ཅིག་གིས་ཁྱེད་རང་ལ་ཡ་ཁ་པར་བརྒྱབ་རྗེས་ག་རེ་ཟེར་གྱི་འདུག་ཁྱེད་རང་གི་ཅོ་བེ་དེ་ཁྲིད་ཕྱིན་ཟེར་གྱི་ཡོད་རེད་པས། དེ་ཁོ་རང་ལ་ཁ་པར་བརྒྱབ་ང་ལ་ཁ་པར་བརྒྱབ་དུས་ཁྱོད་ཁྲིད་ཟེར་ཟེར་དུས་ང་ཚོ་ཁྲིད་ཀྱི་དེ་ས་དེ་ངས་ཅིག་ཁོ་རང་མང་པོ་འདྲ་ཁ་གྱེས་གྱེས་ཚར་གྱི་འདུག་གས། དུ་ང་ལ་བཤད་པའི་ཤོད་ཡ་མེད་དང་ཤོད་ལ་ཁོ་རང་ནག་མོ་དུ་དཀྲུག་འདྲ་བོར་ཟེར་གྱི་འདུག་དུ་ནག་མོ་དེ་དུ་ནག་མོ་འགའ་རེ་ཁྱོད་རང་ཁྲིད་ཟེར་ཟེར་ཡང་ཁོ་རང་འོད་དུ་ཁོ་ཁ་པར་གྱི་རྒྱབ་ཁོ་རང་རི་ཤར་ཤོར་ཐང་ཡོད་པ་ཁང་པའི་ནང་རི་ཤོར་ཁ་པར་རྒྱབ་རྒྱབ་དུ། ཉི་མ་གི་ཉི་གང་ཉ་ཉ་ཡང་ཐང་ར་སྐོར་ག་ཉ་ཚར་དུ་རེ་ཁ་པར་རྒྱབ་ར་ཁ་པར་ད་དེ་ཁ་པར་ཟེར་ནས་མི་འདུག་དེ་མ་ཆེ་བ་ན་ཆོག་མེད་ནང་ཚང་ཨར་ཤ་ ཟེར་འདུག་ག་ལ་ནི་ངས་ཀྱི་རང་མོ་ཏིག་ཤ་དེ་རིང་ནངས་མོ་ད་ངས་མར་ཁ་པར་བརྒྱབ་འདུག་ག་ལ་ཡང་ཁོར་བཀྱག་འདུག་ཡང་ཚུར་ཏིག་ཟེར་ཁོར་ཟེར་དུས་མོར་བཀྱག་འདུག་ཟེར་ཏིག་ཤ་ཟེར་ངས་ཏོ། དེ་ནི་ད་དེ་ག་རང་སྐྱེ་འོང་རང་མི་འདུག་ངོ་དེར་ཤ་ཞིག་རེད་ཕྲུག་ཏུ་ཏོ་ག་འགྲོ་མི་འདུག་ཏོ་སད་པ་མ་སྐྱེས་ཤི་འདུག་ང་བུ་རང་ད་ཕྲུག་གཉིས་ཀྱི་མར་ཏོ་ཐུག་ཁོ་རང་ཐོ་ཅི་དེ་ནང་ཙང་ཨ་དེ་ནག་མོ་གར་ཚང་ཏོ་ཧ་གེ་མི་འདུག་ངས་ཅན་མ་འགྲིག་སི་ད་འདྲ་ནི་ངུ་དེ་ཡག་ཏུ་ཕུ་ཁོ་རང་ཐོ་ཅུ་གི་རང་མི་འདུག་ཏོ་གང་གང་ཁྱོད་ལ་ད་ནི་གང་ད་ངས་མ་ག་ཅི་མེད་ད་ཡང་ཏོ་མོ་ག་ཡོད་ཏོ་ད་གང་། ཁ་པར་ཞིག་བརྒྱབ་ད་ཏོ་ང་ལ་སྐྲག་ཟེར་འདུག་ཏོ་ང་ཏོ་ད་ང་ཆང་ཟི་པ་ཏོ་ཁ་བྲལ་ཏོ་ཁྱེད་རང་ཁྲིད་ན་ཁྲིད་ཨ་ཙི་ཏོ། དེ་ང་རང་ཕྲུག་ང་རང་ཕྲུག་དེ་ཉལ་དེ་ཞིག་ག་གི་འདྲ་ཧོར་ཟ་དེ་ཞུ་ངེས་ཀྱིན་ཅི་སྐྱིད་པོ་མི་འདུག་ག་དེ་ཞིག་དེ་ཅི་འོ་ནི་ཕན་མེད་ཡིན། ཁྱེད་རང་གཉིས་དང་པོ་བསྡད་དུས་ཙམ་པ་ཁོ་རང་ཨ་ཅག་གཞན་པའི་དང་ཁ་ཁ་བྱས་ཚར་བ་རེད་པས། ཁ་ཁ་བྱས་ཚར་མ་གོ་ཁ་ཅག་མི་ཁ་ཁ་བྱས་ཚར་ས་དེ་ངའི་ནག་མོ་དེ་ངའི་རྗེས་ལ་ནག་མོ་ས་ད་ཁྱེད་གསུམ་སོ་ཅུ་ཅིག་ཁ་གྱེས་ཚར་ཡོད་འདུག་ང་རང་ཆ་བ་ཤོད་མི་ཁོ་རང་ནག་ང་ནག་མོ་མེད་ཁེ་ར་ཞིག་ཁ་གྱེས་དཀྲུག་ཁེ་ར་ ཨ་ཅག་སྐར་མ་གཅིག་གོ་ངས་དེ་ས་ཡོམ་རྒྱབ་ཀྱི། ཅར་མ་ཚ། ཨ་ཅག་ས་ཡོམ་རྒྱབ་ཀྱི་རྒྱ། འོ་ཙི་ཨ་ཤི་ལོ་ཡ། ང་ཐོག་སི་20་ཐམ་པའི་རང་ཡོད། ལགས་སོ། ཡ་བཞིན་ཕག་ད་ཡེ། བཟོ་དེ་ཕ་མ་ང་ཚོ་དེ་ཐད་གཏོང་ནང་ལ་ཁྱེད་རང་ཚོ་ཡི་གེ་ཤེས་མཁན་ཡོད་པས། ཡི་གེ་ཤེས་མཁན་ཡོད་ན་མགྱོགས་པོ་གཅིག་དྲག་དང་ང་། གཅིག་ལྟ་རོགས་ཞིག་ད། བྱས་ཙང་ཤེར་ཏོག་ལྟོས་རེད་ཤེར་ཏོག་འདུག་ཚིག་ཁྲིན་ཏུའུ་གཅིག་གི་ཁྲིན་ཏུའུ་གཅིག་སུ་ད་མགྱོགས་པོ་གཅིག་ལྟོས་ཤིག་ད། ཁྱེད་གཉིས་དང་པོ་ཐུག་དུས་ཙམ་པ། ཁོ་རང་ཨ་ཅག་གཞན་པའི་དང་ཁ་ཁ་བྱས་ཚར་བྱས་དེ་ནས་ཁྱེད་རང་གིས་ཁོ་རང་དེ་སྔོན་ཨ་ཅག་དེ་ག་ཚོད་ཡོད་པ་མཁྱེན་གྱི་ཡོད་པས། དེ་ལ་མཁྱེན་གྱི་མེད་ཀྱང་ངོ་ཡང་ཤང་གཅིག་པ་མ་རེད་ཤེས་གཅིག་པ་མ་རེད། ཁོ་རང་ལ་ངས་ཁྱོད་ནག་མོ་འདྲ་མེད་རེད། འོ་ན་ཡང་རང་ཡག་པོ་མེད་རེད། བར་ལ་ཚང་ཞིག་ཡག་གནས་ཚུལ་ལྷག་ན་ལྟོ་ཆོག་མེད་རེད། རང་ཉིད་དེ་ན་གཅིག་ཨ་མེད་ཚེ་འདི་ཚུལ་དུ་ཁོ་རང་ནག་མོ་གཅིག་ཤ་དེ་ཡིན་དེ་ལ་དཀྲུག་ཁེ་ར་ཆོག་ལྟོ་ཤེས་མེད་ཟེར་ང་དེ་དེ་ཤེས་བྱུང་ཡང་ཨ་མི་རྩ་ལ་སྐད་ཆ་དེ་ཤེས་རེད། དེ་རང་ཡིད་ཆེས་ཐོས་ཐོག་རེད། མེད་ཀི་ནག་མོ་གཅིག་དེ། དེ་ནས་ཁྱེད་གཉིས་སྤུ་གུ་ག་ཚོད་རེད། ད་ནི་ང་ལ་ཕྲུ་གུ་གཉིས་ཡོད་ག་ལོ་ག་ཚོད་རེད། ཕྲུ་གུ་གཉིས་ཡོད་དེ་ཕྲུ་གུ་ཚོ་གཅིག་ཁུག་མ་རེད་ཆ། ཨ་འདྲས། ཕྲུ་གུ་གཉིས་ཡོད། ཕྲུ་གུ་ཆུང་ང་ཁོ་རང་རེད་ཆ་མ་རེད། ཕྲུ་གུ་ཆུང་བ་ཡི་པ་ཕ་ཁོ་རང་བྱས་ཡང་ཕྲུ་གུ་ཆེ་པ་ཕ་གཞན་པའི་ཆོར་བས། ཕྲུ་གུ་ཆེ་དེ་པ་ཕ་ཁོ་ཡང་ནང་གཞན་མི་ཞིག་སྟེང་ཤོར་སོང་རེད། ཁྱེད་རང་ཁྱོ་ག་གཞན་པའི་དེ་མི་གཞན་པའི་རྩར་ཤོར་ཕྱིན། རེད་རེད། ད་ཧ་ཅང་ནང་ཅིག་ཁྱེད་རང་གི་ད་ལྟའི་ཅོ་མི་གཞན་པའི་རྩ་ནས་ཁྱེད་རང་རྩ་ལ་བུད་ཡོང་། ཨོ་དེ་ཇི་ལྟར་ད་ང་རེ་དེ་ཕྲུ་གུ་ཆེ་དེ་ཨ་ཕ་ཁོ་ད་ནང་གཞན་མི་ཅིག་ཤ་དེ་ཤ་བར་ག་དེ་ང་རང་ད་ནི་ཕྲུ་གུ་ཆེ་ཏོ་ཤེས་ད་དེ་ཏོ་དེ་ནག་མོ་མི་ཡིན་མ་སྐྲག་ཟེར་འདུག་པར་ཡིན་ནང་མོ་གང་གང་ཟེར། ཁྱེད་རང་ལོ་ག་ཚོད་ཡིན་པ། ང་ལོ་ད་ལྟ་དེ་ཡིན་གྱི་ན་30་ཐམ་པ། 是的，老师， 3.9吗？ ང་ 33 རེད་གྱི་ན། ང་རང་མ་ཁྱེད་རང་སྲིང་མེད། དེ་ས་ཡོམ་རྒྱབ་འདྲ་གསུམ་གསུམ་ཚག་དགུར་འདུག་ཨོ་ཁྲིན་ཏུའུ་ཁྲིན་ཏུའུ། གཅིག་སོ་ད་ཁྱེད་ཚོ་ཡི་གེ་ཤེས་མཁན་ཡོད་ན་གཅིག་ལྟོས་དང་། གཅིག་ལྟོས་དང་། 是吗？ ཨ་མ། ས་ཡོམ་རྒྱབ། ཁྲིན་ཏུའུ་རྒྱབ་འདྲ་དངོས་གནས་ཁོ་རང་རྒྱབ་འདྲ། བྱས་ཙང་ང་ད་ལྟ། 我要出去吗？ ལགས་སོ། ཁྱེད་རང་གསན་ན་ཨ། ཁྱེད་རང་ལོ་ག་ཚོད་ཡིན་སོང་བ་འདྲ། ང་ལོ་30 རེད། ལགས་སོ། ད་ཁྱེད་རང་ལྷོད་ལྷོད་བྱས་བཞུགས་ན་ཨ། སྐད་ཆ་ཡག་པོ་ཅིག་གསན་ཨ། ལགས་སོ་ཡིན་གི་ལ། ན། དང་པོ་དེ་ཁྱེད་རང་གིས་ཅིག་འགོ་བཙུགས་ཡོང་ནས་ད་ལྟ་བར་དུ་ལ་ཡ། སོ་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 ལ་ཡ། འགན་འཁུར་མ་ཐུབ་པ། དེ་ནས་སོ་སོ་གི་ད་ལྟའི་ཕྲུ་གུ་འདི་ལ་འགན་འཁུར་མ་ཐུབ་པ། ལགས་སོ། ཁག་འདུག་ 这儿嘛，我还是下播吧。目前没有相关，没有吗？哎呀，我རྒྱབ། རེད་ད་ཡང་ནི། ལགས་སོ། ཁྱེད་རང་གིས་དང་པོ་ཅིག་ག་རེ་ཟེར་རེད། སོ་སོ་ལས་ཁྱོ་ག་གཞན་པའི་མཉམ་པོ་འདུག་བར་ཅིག་དེ་འདྲས་ག་རེ་ཟེར་རེད་ཁ་ཁ་བྱེད། ད་དེ་ནས་ད་ལྟ་གཞུག་དེ་ཡ་ཁྱེད་རང་ལ་ཡ་ད་ལྟའི་གི་ཅོ་ལགས་ད་ལྟ་དེ་ཐུག་ཡོང་དུས་ཙམ་པ་ལས་འདིར་ཡ་དེ་སྔོན་ཅིག་ཨ་ཅེ་ཡོད་མེད་ལས་ན་ཨ་ཅེ་བཞི་ཙམ་མཉམ་པོ་ཁ་ཁ་བྱས་ཚར་རྒྱུ། དེ་ནས་འདི་ལ་ཡ་སྤུ་གུ་དྲུག་ཙམ་ཡོད་རྒྱུ། དེ་ཚོ་ཚང་མ་ཁྱེད་རང་གིས་ཧ་ཅིག་གོ་མ་རེད་ད། ད་ཕར་ཕྱོགས་ཀྱིས་ཁྱེད་རང་མགོ་སྐོར་བཏང་ཡོད་ནའི་འདྲ་ག་རེ་ནས་ཁྱེད་རང་སོ་སོ་ལས་ཅིག་ལྟ་ཤེས་ཡོད་མ་རེད་པ་ད་དེ་དུས། དེ་ནས་ད་དུང་ཁོ་རང་མཉམ་པོ་སྤུ་གུ་གཅིག་སྐྱེས་པ་རེད་པ། བྱས་ཙང་། ད་ཁྱེད་ཚོ་མི་རྒན་ད་རེད་ཨ་ཅིག་ཁོ་རང་ད་ཁོ་ཨ་ཅེ་བཞི་ཙམ་འཚོལ་མྱོང་འདུག་ཁོའི་སྔོན་མའི་ཨ་ཅེ་བཞི་ང་གསུམ་པོ་གསོ་ག་ཡོང་བྱས་ངས་མགོ་སྐོར་བཏང་བྱས་ཁྲིད་སོང་ཟེར་གི་ཟེར་ར་མོ་ག་རེ་འདུག་ཁོས་ནི། ད་ནི་སྡུག་ཤོས་དེ་ད་ལྟ་ག་ཆགས་འདུག་སྤུ་གུ་དེ་ཚོ་ཆགས་བསྡད་ཡོད་རེད་པ། ལགས་སེ། བྱས་ཙང་མ་འོངས་པའི་དུས་ཚོད་ནང་ལ་ཡ་ཅིག་མི་ཚེའི་ལམ་ཁ་གང་འགྲོ་དུས་མིག་མ་གདངས་བྱས་ཕྱིན་མཁྱེན་སོང་། ལགས་སེ། ད་ད་ལྟ་ཁྱེད་རང་ཅོ་ལགས་ཀྱིས་མཉམ་པོ་བསྡད་དུས་ཙམ་པ་ཅིག་ཁེ་ཁེ་མེད་འདོད་པས་སོ། ཁྱེད་རང་མེད་པ་ད་ག་ཁོ་ཚོ་དང་འབྲེལ་བ་བྱེད་དགོས་རེད། ད་ཁོ་ཚོ་ལས་ཁྱོན་ནས་ཅིག་གླགས་མ་འཁེལ་བའི་སྐབས་ལ་ཡ་ཨ་ནི་ཁྱེད་རང་འཚོལ་ག་ཡོང་བྱས། ཞེད་སྣང་འཚེར་སྣང་མེད་པ་ཨོ་ད་ཁྱོད་རས་ངའི་ཁྱོ་ག་ཅིག་བྱས་སོང་། ཁྱོད་རས་རྐྱེན་པས་ངའི་ཁྱོ་ག་རྦད་དེ་ཁྱོད་རས་མཉམ་པོ་ཤོར་སོང་ཁ་ཁ་བྱས་སོང་། ཚང་མ་ད་ག་རེད་པ། ད་དེ་ནས་འདིའི་གཞུག་དེ་ཡང་། ཁོ་རང་གིས་ཁྱེད་རང་གཡུག་བྱས་གཞན་པའི་ཅིག་མཉམ་པོ་ཕྱིན་སོང་ན། ཡང་ཁྱེད་རང་ཁ་པར་རྒྱབ་མཁན་ལྔ་པ་དེ་ཆགས་རེད། ཁྱེད་རང་གིས་ཡང་ད་ཁ་པར་རྒྱབ་དགོས་རེད་ཕ་གིའི་ཨ་ཅེ་གསར་པ་དེ་ཡང་། ང་སྤུ་གུ་གཉིས་ང་གཉིས་མཉམ་པོ་སྤུ་གུ་གཅིག་ཡོད། ཡིན་ནའི་ལས་ཁྱོད་རས་འདུག་བྱས་བྱས་ཁྲིད་ཕྱིན་སོང་ཁ་ཁ་བཟོས་སོང་ཟེར་རམ། མཁྱེན་སོང་ང་ཅག་མཁྱེན་སོང་། བྱས་ཙང་སྔ་ཙམ་སྔ་ཙམ་བསམ་བློ་བཏང་སྔ་ཙམ་སྔ་ཙམ་གཉིད་སད་ན། ལགས་སེ། ཞུ་འོ་ནས་མི་ཚེ་ལ་འུ་ག་འདྲ་དུས་དེ་འདྲ་སྨྱོ་ཆོག་པོ་ཆོག་དེ་འདྲ་མ་བྱེད་ད། ལགས་སེ་ཁྱེད་རང་ངས་ཁོ་དེ་ར་ནང་མང་ཁ་ཅིག་ཤེས་གི་མི་ནང་མེད་ཟེར་འདུག་ད་ངས་ཡིད་ཆེས་ཀྱི་ལ། ཁོ་རང་གིས་མེད་ཟེར་ནས་ཨ་ནི་རང་སྤུ་གུ་ཆུང་ཆུང་རེད་པས་ལོ་8་རེད་པས་སོ་སོ་ལྟ་དགོས་མ་རེད་པས་དེ་ཚོ་བརྟག་དཔྱད་བྱེད་དགོས་མ་རེད་པས། ལགས་སེ་ཁྱེད་རང་། རང་གིས་བྱས་ན་རེད་མ་རེད། རེད་ཁྱེད་རང་། ལས་ན་ཨ་ཅེ་བཞི་ཙམ་མཉམ་པོ་ཁ་ཁ་བྱེད་སྤུ་གུ་དྲུག་ཙམ་ཡོད་ད་ཧ་ཅིག་གོ་མ་རེད་ད། ད་དེ་རིང་ཁོ་དེ་རིང་ད་དུང་ང་འོག་ལ་སྐད་ཆ་དྲིས་མཁན་ནང་ལ་ཨ་ཅག་ལགས་བྱུང་ཡ། ཨ་ཅེ་མེད་སྤུ་གུ་མེད་ཟེར་ལབ་བྱས་ལོ་7་ཏག་ཏག་ལོ་7་ཏག་ཏག་མགོ་སྐོར་ཐེབས་ཤག་ད། ང་རང་སྐྱེ་གི་མི་འགྲོ་ཟེར་གི་ད། ག་རེ་བྱས་པ་ཟེར་ན་ཁོ་རང་གིས་འདི་མཉམ་པོ་བསྡད་ཡག་ཆེད་དུ། ཁྱོ་ག་ཡག་པོ་བྱོས་ཡོད་འདྲ་འོ་འདི་དང་མཉམ་པོ་ཁ་ཁ་བྱས་འདུག་ང་། ད་ད་ལྟ་འདི་མཉམ་པོ་བསྡད་བྱས་ཁྱོ་ག་གཞན་པའི་དང་ཁ་ཁ་བྱས་བྱས་ལོ་7་ཕྱིན་དུས་ཙམ་པ་གཞི་ནས་ཧ་གོ་ཤག་ད། ཕར་ཕྱོགས་ལ་སྤུ་གུ་འདུག་ཨ་ཅེ་ནི་འདུག་ཨ་ནི་བས་སོ་སོ་བས་དེ་དེ་ལྟར་རྟགས་གསལ་བཟོ་འདྲ་ཆགས་ཏེ་ད། ཐབས་སྐྱོ་པོ་ག་ཚོད་རེད། ད་ཕར་ཕྱོགས་སྡུག་པོ་རེད་སྡུག་པོ་རེད་ཟེར་ཡ་ཡོད་རེད། ད་སོ་སོ་ལས་དེ་དེ་གི་དེ་ཚོད་ལ་མ་ཚོད་བྱས་ཤོར་འགྲོ་གི་རེད་པ། ལགས་སེ། མཁྱེན་སོང་ང་ཅག་མཁྱེན་སོང་གི་ལ། གཉིད་སད་ན་ཨོ་གཉིད་སད་ན། ལགས་སེ་གི་ལ། ད་དེ་འདྲའི་དེ་ཁྱོ་ག་ཨ་ཅེ་བཞི་མཉམ་པོ་ལོགས་ཀ་ཕྱིན་རྒྱུ་ཁྱོ་ག་མཉམ་པོ་དེ་ད་དེ་ནས་དེ་མཉམ་པོ་ཟིང་རྒྱབ་ཚོད་པ་དེ་ནས་སྤུ་གུ་ནི་ད་ག་སྐྱེས་ད་དོན་དག་ག་རེ་ཡོད་རེད་ད། ལགས་སེ་གི་ལ། གཉིད་སད་ན་ཨོ། ལགས་སེ་གི་ལ་བཀའ་དྲིན་ཆེ། ཁྱེད་རང་དང་ཁྱོ་ག་མཉམ་པོ་བསྡད་བྱས་ཁྱེད་གཉིས་འཚོ་བ་གི་ཁྱིམ་ཚང་ཟིན་ཡ་རེད་མ་གཏོགས་གཅིག་གིས་གཅིག་དཔེ་དེ་སེམས་ཅན་ནང་བཞིན་དཔེ་དེ་ཐག་པ་བརྒྱབ་བྱས་བསྐོང་བསྡད་ཡ་ད་ཕ་གིར་གཏོར་བྱས་ད་ཁྱོད་གཅིག་བྱེད་ད་ངོ་གཅིག་བྱེད་འདི་མ་རེད། དཀའ་ལས་ཁག་པོ་ཞེ་པོ་རེད། མཁྱེན་སོང་ངས། དེ་བས་ཀྱང་ཁྱེད་གཉིས་བརྩེ་དུང་འགོ་བཙུགས་ཡོང་དུས་ཙམ་པ་ལས་ཉིན་ལྕགས་ལོ་སེམས་གཏད་ཡང་བསམ་བློ་ཅི་ཡོད་མ་རེད། ཁོ་རང་ངོས་ནས་ཞུས་སོང་ན། དངོས་གནས་ཀྱི་སེམས་གཏད་མཁན་ཅིག་ཡིན་ད་རང་ལ་དགའ་བོ་ཡོད་པ་བརྩེ་བོ་ཡོད་པ་བྱས་ན་ཨང་དང་པོ་དེ་ག་རེ་བྱེད་རེད། འགན་འཁུར་དགོས་རེད། ཨོ་ང་དེ་སྔོན་དེ་འདྲས་དེ་འདྲས་ཀྱི་མི་ཅིག་རེད་ད། དེ་སྔོན་ང་དེ་འདྲས་བྱེད་མྱོང་ཡོད། རང་ད་དུང་ང་གཉིས་པོ་བསྡད་འདོད་ཡོད་པས། འོ་འདི་ལབ་ཀྱི་རེད་ད། དངོས་གནས་ཀྱི་ཡག་པོ་བྱས་ན། དེ་ལས་ལབ་ཡོད་མ་རེད། དེ་ལས་ན་བས་དེ་ཨ་ཅེ་བཞི་ཙམ་ལྔ་ཙམ་ད། ལགས་སེ། ཤི་མི་ཚིག་གི་འདྲ་མ་འདྲ་བྱེད་ཀྱི་རེད་དེ། ཡིན་ནའི་ལས་པའི་སྤུ་གུ་བཞི་ཙམ་སྤུ་གུ་དྲུག་ཙམ་འདྲས་བཟོས་བྱས་ག་ས་ག་ལ་འདྲས་བྱེད་ཀྱི་མ་རེད་ད། ལགས་སེ། ཁོས་ཁོ་རའི་མི་བུ་མོ་གཞན་པའི་ལ་ཡ་ཁྱིམ་ཚང་ཟིན་འགན་འཁྲི་འཁུར་ཡག་གི་འདི་ཁོས་ཁོ་རས་ཁོ་རས་བྱེད་ཐུབ་ཀྱི་མེད་པ་ཧ་གོ་གི་རེད་ད། མཁྱེན་སོང་ཨ་ཅག་གཉིད་སད་ན་ཨོ། ལགས་སེ་གི་ལ་བཀའ་དྲིན་ཆེ། ཨེ་གཞུག་གུ་ཅིག་འཚོ་བའི་སྒང་འགྲོ་དུས་ཙམ་པ། དགའ་རོགས་ཐུག་གི་ཡོད་ནའི་འདྲ་ག་རེ་བྱེད་ཀྱི་ཡོད་ནའི། ད་ག་སེ་ལམ་སང་ཡང་ཁ་ཤས་བཤད་པ་དང་ཉེ་དགའ་ཕྱིན་སྤུ་གུ་ཡང་སྐྱིད་མ་ཡིན་ད་ཨོ། སྤུ་གུ་སེམས་ཏོར་ཅིག་ཕག་ཕྲུག་སྐྱེ་སྐྱེ་མ་སྐྱེ་ད། ལགས་སེ་ལགས་སེ། དེ་སྤྱི་ཚོགས་སྒང་འགྲོ་དགོས་འདི་ལ་འགན་འཁུར་དགོས་ཀྱི་རེད། དེ་ད་ག་སེ་མ་རེད་ལ། ལགས་སེ། དེ་ང་ཚོ་སེམས་ཅན་དབུགས་ཆད་གཞན་པའི་སྤུ་གུ་དང་འདྲ་གི་མ་རེད་ལ། ལགས་སེ། མ་འོངས་པའི་དུས་ཚོད་ནང་ལ་ཁྱེད་རང་གིས་སོ་སོ་ཡིན་ནའི་འདྲ། སོ་སོ་སྤུ་གུ་ཡིན་ནའི་འདྲ། ཚང་མ་ལོ་ལ་ཡང་འགན་འཁྲིའི་བསམ་བློ་ཡོད་པའི་གི་ཨ་མ་ལགས་ཡག་པོ་ཅིག་གནང་ཨང་གོ། ལགས་སེ་རྒན་ལགས། ལགས་སོ། གཞན་མ་གཏོགས་ལོ་50 60་དུ་བ་སླེབས་དུས་ཡར་བལྟས་སོང་ན་ཨ་ནི་མི་ཚེ་ཁོ་རང་ཡང་འགྱོད་པ་སྐྱེ་ཡ་མ་གཏོགས་ཅིག་ལྷག་གི་མ་རེད། ལགས་སེ་རྒན་ལགས། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ལགས་སེ། དེ་ནས་མ་འོངས་པའི་དུས་ཚོད་ནང་ཁྱེད་རང་སེམས་ནང་ཁྱེད་རང་ད་ལྟའི་སྐད་ཆ་བཤད་སྟངས་བལྟས་སོང་ཁྱེད་རང་རྦད་དེ་སེམས་པ་ཚ་བི་ཚ་བི་དེ་འདྲ་རེད་ཤག་ཁ་ནས་དོན་ཚད་བཤད་བསྡད་མཁན་དེ་འདྲ་རེད་ཤག་གཞུག་གུ་འཚོ་བའི་ནང་འགྲོ་དུས་མར་ལྷིང་ཙམ་བྱས་མཁྱེན་སོང་ངས། ལགས་སེ། རང་གི་ཅིག་དགའ་རོགས་ཡིན་ནའི་འདྲ། ག་རེ་ཡིན་ནའི་ཕ་མ་སྤུན་ཀྱག་ཡིན་ནའི་འདྲ། སྤུ་གུ་ནས་ཅིག་སྐད་ཆ་བཤད་དགོས་བསམ་སོང་ན་སྔོན་ལ་རེད་མ་རེད། འདི་བཤད་དགོས་རེད་མ་རེད་བསམ་བློ་ཞིག་བཏང་། དེ་ནས་ག་ལེ་ག་ལེ་བཤད་མཁྱེན་སོང་ངས། ལགས་སེ། ད་ལྟ་ཁྱེད་རང་ག་རེ་འདུག་ད་ཚང་མ་དཔེ་དེ་བསམ་ཚད་འདི་ནང་སྐོར་ར་མ་བརྒྱབ་པ་བཤད་བསྡད་མཁན་དེ་འདྲ་རྐྱང་རྐྱང་རེད་ཤག་ལགས་སེ། སེམས་པ་ལྷོད་ཙམ་གནང་ཨང་། ལགས་སེ། ལགས་སོ། ལགས་སོ། ལགས་སེ། 怎么我有点害怕，我真的。རྒྱབ་མི་འདུག་གས་ལ། མི་འདུག་གས་ལ། 没有吗？ 没有啊。ལགས་སོ་ལགས་སོ། ད་ས་ཡོམ་ད་འདྲས་མ་བརྒྱབ་སའི་ས་ཆ་ཡག་ཤོས་ག་པར་རེད། ད་ང་ཕར་ལོག་ཡོང་མི་འགྲོ་ད། 谢谢啊，ཐུགས་རྗེ་གནང་ཞུ་བ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་ཁྱེད་རང་ཚོ་སྐད་ཆ་དྲིས་གནང་མཁན་ཡོད་པས་ལ། ཧ་ཡོང་མ་ཡོང་སོ་ད་བ། དེ་ནས་ང་ཚོ་ཁྱེར་བདེ་གོ་ཡི་གསུང་མཁན་ཚང་མ་ལོ་གཅིག་ཉན་རོགས་གནང་ཨ། ཉན་རོགས་གནང་། བྱས་པས་མ་བྱུང་། ང་ཚོ་ཁྱེར་བདེ་གོ་ཡི་གསུང་མཁན་ཚང་མ་ལོ་ད་ལྟ་ཁྱེར་བདེ་དེ་ཤ་བཏང་བྱས་ན་འགྲིག་གི་ཡོད་དེ། ཐེར་ཀའི་ནང་དེ་བླུགས་བཞག་ཡོད་ལ། ཁྱེར་བདེ་རྐང་ཆུ་ཆུ་ཡོད། ཁྱེད་རང་ཚོ་ཉོ་དགོས་མཁན་ཡོད་ན་དེ་ནས་ཤ་བཏང་བྱེད་རོགས་བྱེད། ཁྱེར་བདེ་དེ་ནང་ལ་ཡ་ང་ཚོ་གཞས་5000་ཙམ་ཡོད་རེད་ལ། ད་ང་ཚོ་ཟླ་བ་མང་པོ་བཙོངས་པ་རེད། མང་ཚོགས་གདེང་འཇོག་ནས་ཡག་པོ་ཞེ་པོ་ཐོབ་ཡོད། ཁྱེར་བདེ་དེ་ནང་ལ་ཡ་ད་ང་ཚོ་ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། རྒྱ་གར་བོད་གཞས། དེ་ནས་ཁྱིམ་ཚང་གླུ་དབྱངས་ལ་སོགས་པ་ཁྱོན་བསྡོམས་པའི་5000་ཙམ་དང་། དེ་ནས་བརྙན་ཐུང་600་ཙམ་ཡོད་རེད་ལ། འདི་ཁྱེད་སང་ཉིན་རང་ང་ཚོ་གཞིས་ཀ་རྩེ་དངུལ་མཛོད་ནས 包邮 བྱས་བྱས་ཁྱེད་རང་ཚོ་བསྐུར་གྱི་རེད། ལག་པའི་ནང་། བོད་ཡིག་ནང་ལ་ཡིན་པའི་གཞུག་གུ་ཉི་མ་གསུམ་ནས་ལྔའི་བར་དུ་ལ་ཡ་ཁྱེད་རང་གི་ལག་པའི་ནང་ལ་འབྱོར་གྱི་ཡོད་རེད། ད་དེ་ནས་ཁྱེར་བདེ་དེ་བེད་སྤྱོད་བཏང་སྟངས་ནི་ག་འདྲས་རེད་ཟེར་ན། ང་ཚོའི་ཁ་པར་གྱི 充电线 ཁ་སྒོར་སྒོར་བྱས་པ། 圆形 འདི་དང་སོ་ཡོད་རྒྱུ་བྱས་པ། 充电线 སོ་ཡོད་རྒྱུ་བྱས། ད་དེ་སྔོན་མའི་གི་ཁ་པར་རྙིང་པ་དེ་ཚོ་རེད་པ། དེ་གཉིས་གཉིས་ཀྱི་རྒྱུ་ས་ཡོད་པའི་གཞུག་གུ་ང་ཚོ་སོ་སོའི་ཁ་པར་ནང་ལ་ཡིན་ནའི་འདྲ། ཡང་ན་མོ་ཊ། སྦག་སྦག། 音响 ག་ས་ག་ལ་ཡ་ཚང་མའི་ནང་ལ་ཡོང་གི་རེད། ཐུགས་བློ་བདེ་པོ་གནང་རོགས་གནང་། དེ་ནས་ཁྱེར་བདེ་དེ་ལག་པའི་ནང་འབྱོར་བྱས་གལ་སྲིད་ཁྱེད་རང་གིས་བལྟས་བྱས་ཡག་པོ་མི་འདུག་བསམ་བསམ་འདུག་ན། ཁ་ཐུག་ང་ཚོའི་ལས་ཀ་བྱེད་མཁན་ལ་ཡང་འབྲེལ་བ་བྱས་བྱས། ང་དེ་མ་དགོས་ཡག་པོ་མི་འདུག་ཟེར་ལབ་ན། ཁ་ཐུག་ཁྱེད་རང་ལ་ཡང་118་དེ་ཕར་སློག་ཡོང་གི་རེད། མཁྱེན་སོང་ངས། ཐུགས་རྗེ་གནང་ཞུ་བ་ཡིན། ང་ཚོ་ཁྱེར་བདེ་དགོས་མཁན་ཚང་མ་ལོ་མགྱོགས་པོ་ཤ་བཏང་བྱེད་རོགས་བྱེད། རྐང་10་ལས་མེད་ལ། རྐང་10་ལས་མེད་ལ། 抓紧时间下单啊，说的朋友们。 ཉི་མ་གསུམ་ནས་ལྔའི་བར་དུ་ལ་བོད་ལ་སླེབས་ཀྱི་རེད། བོད་ནང་ལ་ཡིན་པའི་གཞུག་གུ། ལྷོ་ཁ་དང་གཞིས་ཀ་རྩེ་དང་སྟོད་ལུང་དང་སྐད་ཆ་དྲི་དགོས་མ་རེད་ལ། ཉི་མ་གསུམ་ནས་ལྔའི་བར་དུ་ལ་བོད་ནང་ལ་ཡིན་པའི་གཞུག་གུ་སླེབས་ཀྱི་རེད། ང་ཚོ་ཁྱེར་བདེ་འདི་ནང་ལ་ཡ་གཞས་ད་དུང་ངས་ཁྱེད་རང་ཚོ་གཅིག་ཞུ་གོ་ཨ། ཆང་གཞས། སྒོར་གཞས། འབྲོག་གཞས། མུ་འབྲེལ་གླུ་དབྱངས། ལྷ་མོའི་རྣམ་ཐར། སྒྲ་སྙན་ཞབས་བྲོ། རྒྱ་གར་བོད་གཞས། 经典的老歌，经典流行歌。 དེ་ནས་ང་ཚོའི་ཁྱིམ་ཚང་གླུ་དབྱངས། ང་ཚོ་ནང་མི་དེ་ཚོ་མཉམ་འཛོམས་བྱེད་དུས་ཙམ་པ། གཞས་ཉན་ཡག་ལོགས་ཀ་བཟོས་བཞག་རེད་ལ། གཞན་ཡང་གཞས་ཚིག་ཁ་ཤས་ཞེད་སྣང་ལངས་མཁན་འདྲ་བཤད་གི་ཡོད་པ། དམར་ཆུང་ཚ་པོ་འདྲ་བཤད་གི་ཡོད་པ། མི་དམར་རང་དཔེ་དེ་མགྱོགས་སོ་འདྲ་བཤད་གི་ཡོད་པ། གཞས་ཚིག་ཁ་ཤས། ཨ་ནི་ཡང་ནང་མི་སྤུན་ཀྱག་མཉམ་པོ་བསྡད་དུས་ཁྱད་མཚར་བྱོས་རེད་པ། ང་ཚོ་ཚང་མ་ལོ་སོ་སོ་སོ་བྱས་བྱས་འདྲ་སྒམ་འདྲ་སྒམ་བཟོས་བྱས་བཞག་བཞག་རེད། མཁྱེན་སོང་ངས། གཅིག་ག་རེ། སྒོར་གཞས་ལས་ཀྱི་ལས་ཀྱི་ལ་ཡ་སྒྲ་སྙན་ཐོན་ཡོང་། སྒྲ་སྙན་ལས་ཀྱི་ལས་ཀྱི་ལྷ་མོ་ཐོན་ཡོང་། འདྲ་བྱས་བྱས་མ་རེད། ལྷ་མོ་ཡིན་ན་ལྷ་མོ་ཁ་ཚང་། སྒྲ་སྙན་ཡིན་ན་སྒྲ་སྙན་ཁ་ཚང་། སྒོར་གཞས་རེད་པ། མུ་འབྲེལ་སྒོར་གཞས་ཡིན་ན་མུ་འབྲེལ་སྒོར་གཞས་རྐྱང་རྐྱང་། མུ་འབྲེལ་གླུ་དབྱངས་ཡིན་ན་མུ་འབྲེལ་གླུ་དབྱངས་རྐྱང་རྐྱང་། ད་ནི་ང་ཚོ་དར་སོ་ཆེ་བའི་གཞས་ཡིན་ན་དར་སོ་ཆེ་བའི་གཞས་རྐྱང་རྐྱང་། འདྲ་རྐྱང་རྐྱང་རེད་ལ། བྱས་ཙང་ཁྱེད་རང་ཚོ་དགོས་མཁན་ཡོད་པ་ཡིན་ན་མགྱོགས་པོ་ཤ་བཏང་བྱེད་རོགས་བྱེད། རྐང་10་ཙམ་ལས་མེད། ད་ནི་ངས་རྐང་10། རྐང་ག་ཚོད་ཧྲང་པ་ཆོ། རྐང་15་ཡོད་འདྲ་བ། རྐང་15། ག་རེ་ད་ང་མིག་ཁོ་ཚོ་གོ་རེ་ག་རེ་ད་ཡང་ནི། 15单啊，所有的朋友只有15单啊，你们抓紧时间下单啊，需要的抓紧时间下单。ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉོས་ཚར་རྒྱུ་ཚང་མས་公屏སྒང་ལ་ཡ་一拍ཟེར་ཡི་གེ་ཞིག་རྒྱབ་རོགས་གནང་། ཐུགས་རྗེ་གནང་། རྣམ་ལྷན་རྒྱས་ཚོས་ད་ལྟ་བར་དུ་ངའི་ཁེར་ཏི་དེ་ཡ་རྒྱབ་སྐྱོར་གནང་བ་སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། སེམས་གཏིང་ནས་ཐུགས་རྗེ་གནང་། ཁ་ཤས་ཀྱིས་ཕལ་ཆེར་བདུན་ཙམ་བརྒྱད་ཙམ་ཉོས་ཡོད་རེད། ཡག་ཞུ་བ་ཡིན་ཁྱེད་རང་ཚོ། དེ་ནས་ཁྱེད་རང་ཚོ་ད་མ་འོངས་པའི་དུས་ཚོད་ནང་ལ་ངའི་ཁེར་ཏི་འདི་ངའི་གི་ཚབ་བྱེད་བྱེད་ཚབ་ཚོང་བྱེད་མཁན་ཡོད་ན། ཨ་ནི་ཁར་དུ་འདི་ཐེར་ཀའི་ནང་དེ་ཡོད་ལ་不在吗？这里面不在吗？所有的朋友。འོ་དེ་སྟོན་བཞག་ཡོད་ལ། དེ་སྟོན་བཞག་ཡོད་ལ། འོ་དེ་ནས་下单བྱེད་རོགས་བྱེད། དེ་ནས་ཁེར་ཏི་དེ་ཁྱེད་རང་ཚོ་ད་ངའི་产品ཉི་མ་གསུམ་བཞི་ཅིག་ཕྱིན་བྱས་ཨ་ནི་ལྷན་རྒྱས་ཚོ་མར་བཙོང་ཡག་འགོ་བཙུགས་ཀྱི་ཡིན། ཨ་ནི་ཡིན་དུས་ཙམ་པ་ཁེར་ཏི་དེ་ཁྱེད་རང་ཚོ་ངའི་ཚབ་བྱེད་ཚབ་ཚོང་བྱེད་མཁན་ཡོད་ན། ཨ་ནི་ཁེར་ཏི་དེ་བཙོང་ན་འགྲིག་གི་རེད། ང་ཚོ་མི་བཞི་ཅིག་དགོས་ཡོད་ལ། མི་བཞི་ཅིག་མི་བཞི་ཅིག་དགོས་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ཁེར་ཏི་དེ་ཚབ་བྱེད་བྱེད་ངའི་ཚབ་བྱེད་ཚབ་ཚོང་བྱེད་མཁན་ཡོད་ན། མར་བཙོང་མཁན་ཡོད་ན། ཨ་ནི་འབྲེལ་བ་གནང་ཡོད་རོགས་གནང་། ཅོ་ལ་ཡ་འབྲེལ་བ་བྱེད་རོགས་བྱེད། འབྲེལ་བ་བྱེད་རོགས་གནང་། མི་བཞི་རང་ཅིག་དགོས་ཡོད་ལ། མི་བཞི། མི་བཞི་བྱུང་ན་འགྲིག་ག་ལ། ཨ་ནི་གཞུག་གུ་ནས་ངས་འདི་ནས་ཉོ་ཐུབ་ཀྱི་མ་རེད། ཉོ་ཡ་ཡོད་མ་རེད་ལ། ཐུགས་རྗེ་གནང་། ཁ་ཐུག་དེ་འབྲེལ་བ་གནང་རོགས་གནང་། ཁ་ཐུག་ཅོ་ལ་ཡ་འབྲེལ་བ་བྱེད་རོགས་བྱེད། 关注རྒྱབ་བྱས་འབྲེལ་བ་གནང་རོགས་གནང་། ད་ཅིག་གི་你去对接啊。ཁྱེད་རང་ཚོ་ང་འཚོལ་ག་མ་ཡོང་རོགས་གནང་ངོ་། ད་ང་འདི་ཅ་ལག་ང་རེད། ད་ལྟ་ཅ་ལག་གསར་པ་འདི་ཡིན་ནའི་འདྲ། དེ་ནས་རྒན་ལགས་ཁོ་རང་ཚོ་དང་འབྲེལ་བ་བྱས་ནའི་འདྲ། 直播བྱས་ནའི་འདི་ཡིན་དུས་ཙམ་པ། ང་དཔེ་དེ་ལས་ཀས་དཔེ་དེ་ཟིང་ཞེ་པོ་ཁུག་གི། ཨ་ནི་ཅ་ལག་དེ་ཚོ་ལས་ལགས་སོ་ལགས་སོ། ཨ་ནི་ངས་དེ་ནས་ཁ་པར་རྒྱབ་བསྐུར་རོགས་ལབ་དགོས་ཅིག་བྱས་ལ། ཨ་ནི་ང་དཔེ་དེ་དཀའ་ལས་ཀྱི་ཨར་སྟེང་མི་འདུག་ཁ་ཐུག་ང་ཚོ་ལས་ཀ་བྱེད་མཁན་ལ་འབྲེལ་བ་གནང་རོགས་གནང་ཨ། མང་ཚོགས་ཚོ་ངོ་། ཐུགས་རྗེ་ཆེ་ཞུ་བ་ཡིན། སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། 抓紧时间下单啊。ད་ཅིག་གི་好了没有？ཚར་སོང་ངས། 够了没有？དངུལ་མ་སྤྲད་རྒྱུ་གཉིས་ཙམ་ཞིག་ཡོད་དྲ། དངུལ་སྤྲད་རོགས་ཨ། ངོ་སྐུ་མཁྱེན། ན་ཆུ་ཀ་ཡོད་མ་ཟེར་ཡིན་ངོ་ཅི་ད་སྒོར་གཞས་མང་ཆ་ནག་ཆུ་མ་རེད་ཨ་ནི། གྲོལ་ལ་ཡ་ཟེར་གྲོལ་ལ་ཡ་ཟེར་དུས། 还有抓紧时间啊，所有的朋友们还有没有？ད་ཅིག་གི་ཡོད་མ། འདུག་ག་འདུག་ད། དངུལ་སྤྲད་མེད་རྒྱུ་གཉིས་ཅིག་འདུག་དེ་ཅིག་སྤྲད་ཨ་ངོ་། དེ་གཉིས་མར་ཐིལ་ཞིག་ད། ཐིལ་ཞིག་ད། དེ་གཉིས་མར་གཡུག་ཞིག་ད། 还有抓紧时间下单，所有的朋友们。ཐུགས་རྗེ་གནང་ཨ། 对，འོ་དེ་གཉིས་མར་ཐིལ་བཞག་ཞོག་ག་དེ་གཉིས་མར་ཐིལ་བྱས་བཞག་ཨ། ཐུགས་རྗེ་ཆེ་ཞུ་བ་ཡིན། 抓紧时间啊。关注不了吗？ལགས་སོ། 对，夏天ང་ཚོ་ད་ལྟ་གླིང་ག་བཏང་ཡ་དུས་ཚོད་སླེབས་འགྲོ་ཡོད་རེད་པ། སླེབས་བསྡད་ཡོད་རེད་པ། ད་ཁྱོད་ཚོ་བཏང་ག་འགྲོ་དགོས་རེད་པ། ནང་དུ་སྐྱུར་བྱས་དེ་ནས་འདྲ་ག་རེ་ཡིན་ནའི། སྣང་དག་ཡོད་མ་རེད། 老师，我想带你上。ང་ག་པར་ཁྲིད་ཉན་པ། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། 谢谢啊。སང་ཉིན་རང་གཞིས་ཀ་རྩེ་མོ་ལྗོངས་ནས་包邮བྱས་བྱས་བསྐུར་གི་རེད་ལ། བོད་ནང་ལ་ཡིན་པའི་གཞུག་གུ་ཉི་མ་གསུམ་ནས་ལྔའི་བར་དུ་ལག་པའི་ནང་སླེབས་ཀྱི་རེད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། 老师，我想带你老家上。ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། 所有的朋友们抓紧时间啊。其实ང་འདི་ལྷག་པ་ལས་ཙང་བྱས་མི་འགྲོ་ན་ད་འོ་ན། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ཚོ་下单བྱེད་མཁན་ཚང་མ་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ཅིག་གི་ཡག་ཤོས། ང་ཚོ་ཐད་གཏོང་ནང་མི་ཚང་མ་ཅིག་གསན་རོགས་ཨ། ངའི་ད་ལྟའི་ཁེར་ཏི་ཞིག་འདུག་བ། ད་འདི་ང་ཉི་མ་གཉིས་གསུམ་ཅིག་ནས་ང་རའི་ཅ་ལག་མར་ཁྱེད་རང་ཚོ་དང་ཞལ་མཇལ་བྱུང་སོང་ན། ཨ་ནི་ག་རེ། ངའི་ཁེར་ཏི་དེ་བཙོང་ཡག་མཇུག་སྒྲིལ་སོང་། ང་གཞུག་གུ་ནས་བཙོང་ཡག་མེད། ཨ་ནི་ངའི་ཚབ་བྱས་བྱས། ངའི་མིང་འཁྱེར་བྱས་བཙོང་མཁན་དེ་འདྲ་ཡོད་ན་ང་ཚོས་རོགས་པ་བྱེད་ཀྱི་ཡིན། ཨ་ནི་མི་བཞི་ཅིག་དགོས་ཡོད། དེ་ཡང་关注རྒྱབ་བྱས་འབྲེལ་བ་བྱེད་རོགས་བྱེད། འདི་ངའི་ལས་ཀ་བྱེད་མཁན་རེད། ཁྱེད་རང་ཚོ་ཁ་ཐུག་མོ་རང་关注རྒྱབ། ང་བཙོང་མཁན་ཡིན་འདུག་འདུག་འདུག་ཟེར་ཡིན། ཁ་ཐུག་དེ་འབྲེལ་བ་གནང་རོགས་ཨ། མཁྱེན་སོང་ངས། འབྲེལ་བ་བྱེད་རོགས་བྱེད། འབྲེལ་བ་བྱེད་རོགས་གནང་། ཨ་ནི་གཞུག་གུ་ཁྱེད་རང་ཚོ་མི་བཞི་དེ་བཙོང་དུས་ཀྱི་དུས་ཚོད་ནང་ལ་ཡང་མཚམས་རེ་ངས་ཁྱེད་རང་ཚོ་ཐད་གཏོང་ཁང་ལ་ཡང་འཛུལ་བྱས། མཉམ་པོ་ཁོ་རང་ཚོ་ལ་ལབ་རོགས་བྱེད་ཡ་སོགས་པ་རོགས་པ་བྱེད་ཀྱི་ཡིན། མི་བཞི་རང་བཞི་ཅིག་དགོས་ཡོད། 只要四个人。ད་ཅིག་གི་四个人就够了啊。མི་བཞི་བྱུང་ན་འགྲིག་གི་རེད། 你去选。མི་བཞི། མི་བཞི་བྱུང་ན་འགྲིག་གི་རེད་ལ། ཁྱེད་རང་ཚོ་བཙོང་མཁན་ཡོད་ན། ཚབ་ཚོང་བྱེད་མཁན་ཡོད་ན་ཁ་ཐུག་ཅོ་ལ་འབྲེལ་བ་བྱེད་རོགས་ཨ། དེ་关注རྒྱབ་རོགས་བྱེད། ཐུགས་རྗེ་གནང་ཨ། 谢谢། 所有的朋友们，谢谢啊，感谢，ཐུགས་རྗེ་ཆེ་ཞུ་བ་ཡིན། བཀའ་དྲིན་ཆེ། ཨ་ནི་ཨ་ལེ་འོ་ཀེ་ཧྥན་སི་ལགས་པར་བ་བྱེད་རེད། ད་དེ་ནས་ང་ཚོ་榜一榜二榜三ཅིག་འཕེན་རོགས་གནང་། ད་榜一榜二榜三来啊。རྐུབ་བཀྱག་ལ་འཕེན་རོགས་གནང་། ད་ཧྥན་སི་གི་སྐད་ཡིན་ལ། ཡག་པོ་བྱེད། ང་ཚོ་ནང་མི་ཚོ་སྐུ་མཁྱེན་མཐའ་མ་དེ་ང་ཚོ་ཧྥན་སི་ཞིག་དེ་བྱེད་རོགས་བྱེད་ཨ། ང་ཚོ་ཉལ་སོ་སྡོད་ཀྱི་ཡིན། 所有的朋友们啊，直播间所有的朋友们，ང་ཚོ་ནང་མི་ཚང་མ་ལོ། 关注རྒྱབ་རོགས་གནང་། ཁོ་ཚོ་关注རྒྱབ་རོགས་གནང་། ཐུགས་རྗེ་གནང་། 关注རྒྱབ་རོགས་གནང་། 榜一ཤོག 榜一ཕེབས་ཤོག 榜一ཕེབས་ཤོག་སྐད་ཆ་བཤད་དགོས་མ་རེད་ལ། ཧྥན་སི་ཏིག་ཙི་ལ་རོགས་བྱེད། མགྱོགས་པོ་བྱེད། མགྱོགས་པོ་བྱེད། 所有的朋友们啊，我们直播间所有的朋友们，དེ 关注རྒྱབ་རོགས་གནང་། ཁོ་རང་ཚོ 关注རྒྱབ་རོགས་གནང་། 榜一榜二榜三ལ 关注རྒྱབ་རོགས་གནང་། 关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན། ཚང་མས་关注རྒྱབ་རོགས་བྱེད། ང་ཚོ་ད་ལྟ་དེ་ཚོ་ག་རེ་ཧྥན་སི་དེ་བྱས་བྱས་ཕལ་ཆེར་ཚོང་ལས་སྒང་ལ་ཡ་ཅིག་འགྲོ་ཡག་གི་བསམ་བློ་ཡོད་ཀྱི་རེད། ཨ་ནི་ང་ཚོ་ཉི་མ་སྐྱེལ་བྱས་མ་བསྡད་པ་ཅིག་སོ་སོ་བསམ་བློ་ཅིག་འཁོར་བྱས་ཡར་མདུན་ལ་ཤོར་མཁན་དེ་ཚོ་ཡ། ང་ཚོ་མང་ཚོགས་ཚོ་རྒྱབ་སྐྱོར་བྱེད་རོགས་བྱེད་ཨང་བ། རྒྱབ་སྐྱོར་བྱེད་རོགས་གནང་། བཀའ་དྲིན་ཆེ། སེམས་གཏིང་ནས་ཐུགས་རྗེ་གནང་ཞུ་བ་ཡིན། ཚང་མས་关注རྒྱབ་བྱས་ཨང་ཀི་དང་པོ་རྒྱབ་རོགས་གནང་། 关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། ང་ཚོ་ཨ་ཅག་ཨ་ཅག་ཧུ་ཙང་བདེ་སྐྱིད་ལགས་རེད་པས། ཨ་ཅག་ད་འགྲིག་སོང་། ད་གཡུག་གི་མ་རེད་ཨང་བ། གཡུག་གི་མ་རེད། ཡག་བྱུང་ཡག་བྱུང་། ནི་གཡུག་ད་ཨ་ཅག་ལ་རྫོགས་ད་སང་ཉིན་ཡང་ནི་ནི། ད་འགྲིག་ཤག་ལ། འགྲིག་ཤག་འགྲིག་གོ་རེད་ལ། འགྲིག་གོ་རེད། 谢谢。ང་ཚོ榜一榜一你来呀。你不要粉丝吗？所有的朋友们啊，ཁོང་ཚོ་གསུམ་ལ་ཡ་关注རྒྱབ་རོགས་བྱེད། 关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། དེ་ཚོ་གསུམ་ཆ་ལོ་ད་མི་ཧྥན་སི་ལག་རྟགས་གཡུག་བྱས་ཧྥན་སི་གེགས་བྱས་ཚོང་རྒྱབ་ཡག་བསམ་བློ་ཡོད་ཀྱི་རེད། 你看，ང་ག་འདྲས་དེ་ནས་ལས་རྒྱབ་ཀྱི་ཡོད་ཡིན་ངུ་ནས། 所有的朋友们，མགྱོགས་པོ་བྱེད། མགྱོགས་པོ་བྱེད། 快点，我要下播。ང་ཕྱི་ལོགས་ལ་དོན་འགྲོ་ཡིན། ལ་快点，快点，快点，ཁོ་ཚོ་关注རྒྱབ་རོགས་གནང་། མགྱོགས་པོ་བྱེད། 关注རྒྱབ་རོགས་གནང་། ཧུ་ཙང་ཅི་ཅི་ག་བ་ཕྱིན་སོང་། 所有的朋友们啊，关注རྒྱབ་རོགས་གནང་། 关注རྒྱབ་རོགས་གནང་。这个姐姐为什么掉下去了？怎么掉下去了呀？好，所有的朋友们，ཁོ་ཚོ་གསུམ་ལ་关注རྒྱབ་རོགས་གནང་། མགྱོགས་པོ་བྱེད། 关注རྒྱབ་རོགས་གནང་། 关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། མགྱོགས་པོ་བྱེད། མགྱོགས་པོ་བྱེད། 关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། 所有的朋友们，མགྱོགས་པོ་བྱེད། མགྱོགས་པོ་བྱེད། མགྱོགས་པོ་བྱེད། 我要下播。ང་ཕྱི་ལོགས་ལ་དོན་འགྲོ་གི་འདུག 所有的朋友们，མགྱོགས་པོ་བྱེད། མགྱོགས་པོ་བྱེད། 关注རྒྱབ་རོགས་གནང་། ང་ཚོ་关注རྒྱབ་ཚར་དང་ཨང་ཀི་དང་པོ་རྒྱབ་རོགས་གནང་། ཐུགས་རྗེ་གནང་། ང་རང་ཚོ་སང་ཉིན་ནས་བྱས་ཐད་གཏོང་ག་རེ་ཟེར་རེད་ཟེར་ན། སྔར་རྒྱུན་བཞིན་བྱེད་ཀྱི་ཡིན། ཕྱི་དྲོ་4 དང་ཕྱེད་ཀ་དང་དགོང་དག་ཆུ་ཚོད་10 པ་འགོ་བཙུགས་ཡིན། ཚང་མ་ལོ་སྔར་རྒྱུན་བཞིན་ཕེབས་ཡོང་རོགས་གནང་། ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ། ང་རེ་ལས་ཀ་དེའི་སྒང་ལ་ཡང་ང་རེ་རང་ནུས་ཡོད་ཚད་བཏོན་བྱས་ནས་ང་ཚོ་མང་ཚོགས་ཚོ་ལ་ཡང་མུ་མཐུད་ཞབས་འདེགས་ཞུ་གི་ཡིན་ལ། ཨ་ནི་ལྷན་རྒྱས་ཚོ་ལ་སྔར་རྒྱུན་བཞིན་རྒྱབ་སྐྱོར་གནང་ཡག་གི་རེ་བ་ཆེན་པོ་ཡོད། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་རང་ཚོ་སང་ཉིན་མཇལ་ཡོང་།